དེ་བྱེད་དུས་ག་ནས་ང་ཚོ་སྐད་ཆ་འདི་དེ་སླེབས་ཡོང་གི་རེད། ད་ག་ཅི་ང་ཚོ་མཉམ་རུབ་བྱེད་དགོས་རེད། ད་མཉམ་རུབ་བྱེད་ཡ་གཙོ་བོ་རེད་དེ། ཕ་ཕྱོགས་ངོ་མི་ནད་པ་དེ་ལ་ཕན་ཐོགས་ཡག་ཤོས་དེ་ག་རེ་སྒྲུབ་ཐུབ་ཀྱི་འདུག་དེ་ལ་ང་ཚོ་ལག་ཆ་ག་རེ་ཐབས་ཤེས་བྱེད་དགོས་འདུག་དེ་ལ་ཡང་ཤེས་ཡོན་ག་རེ་དགོས་ཀྱི་འདུག་དེ་ག་འདྲས་བྱེད་ཐུབ་ཀྱི་ཡོད་མེད་འདི་ཨ་ནི་བསམ་བློ་འདི་འཁྱེར་བྱས། ཨ་ནི་ང་དང་ཁོ་ཟེར་ཡ་དེ་ཕར་བཞག་ང་ཤེས་ཀྱི་ཡོད། ང་ཤེས་ཀྱི་མེད། སྤམ་ཤོར་ཡ་སྐད་ཆ་ག་གེ་ཡོད་མ་རེད། ད་དེ་ཁོ་ཞེད་པ་འདུག་ང་དམའ་འདུག་སྐད་ཆ་ག་གེ་ཡོད་མ་རེད། དེ་འདྲ་ཡིན་ཙང་སྔས་མ་ངས་ཟུང་འབྲེལ་སྒང་ལ་ཡ་སྐད་ཆ་བཤད་དུས་གང་གཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ལུ་ཕ་ཕྱོགས་ངོ་ལ་གུས་ཞབས་གནང་རོགས་གནང་ཟེར་རེད་པ། དེ་ཡོན་ཏན་དེ་ཤེས་ན་མ་གཏོགས་གུས་ཞབས་བྱེད་ཤེས་མ་རེད་པ། ད་ད་ནས་ང་ཚོ་དེ་ཟབ་སྦྱོང་གཅིག་དེ་ག་རེ་རེད་ཟེར་ན། དེ་ཚོ་ཡོན་ཏན་དེ་ཕར་སྤེལ་ཡ་རེད་པ། ལུག་དེ་འདི་བཤད་ཀྱི། ལུག་དེ་འདི་ཁེ་ཕན་ཡོད། ལུག་དེ་འདི་ནུས་པ་ཡོད་རེད་ཟེར་ཡ་འདི་ཤེས་ཡ་ཅིག་ནུས་པ་ར་ཞིག་མ་སླེབས་བར་དུ་གུས་ཞབས་བྱེད་ཤེས་མ་རེད། གུས་ཞབས་མེད་ན་མཉམ་རུབ་བྱེད་ཐུབ་མ་རེད། དེ་འདྲ་ཡིན་ཙང་གཙོ་ཆེ་ཤོས་གཅིག་དེ་ཕ་ཕྱོགས་ངོ་གི་ལུག་དེ་བྱེད་སྟངས་བྱེད་ལུགས་ག་འདྲས་རེད། སྐྱོན་གཅིག་པོ་བཏོན་མ་བསྡད་པ་བྱས། ཁོའི་ཡོན་ཏན་ག་རེ་ཡོད་རེད། དེ་འདྲ་ཡིན་དུས་ག་ནས་དཔེར་ན་ངས་དེ་འདྲས་གོ་མྱོང་། ཕྱི་ལུགས་ཨེམ་ཆི་གིས་ཨ་ད་བོད་སྨན་འདི་ད་ཡུན་རིང་པོ་ཟ་དགོས་པ་ནུས་པ་ག་གེ་སི་ཧ་ཡང་གོ་གི་མ་རེད་ཟེར་ཡ། ད་ག་ནང་བཞིན་བོད་ལུགས་ཀྱི་ཨོ་རྒྱ་སྨན་འདི་ནི་དཔེ་སིམ་ཊམ་གཅིག་པོ་སྨན་བཅོས་བྱེད་ཡ་རེད་ཟེར་ཡ་རེད། དེ་ཁོ་རྩ་བ་དེ་རྟོགས་ཐུབ་ཀྱི་མ་རེད་ཟེར་ཡ། དེ་འདྲས་སྐད་ཆ་དེ་འདྲས་ལབ་རེ་ལབ་རེ་ད་ག་ཅིག་སྐྲག་སྣང་བར་དུ་སྐད་ཆ་བཟོ་འདྲ་དེ་འདྲས་བཤད་བྱས། དེ་གའི་ད་ག་ནང་བཞིན་དེ་ཡང་མི་ཕན་ཚུན་གཉིས་བར་དུ་དེ་ལམ་རྒྱགས་གཅིག་གཅིག་ལ་ཡ་གཅིག་དགའ་ས་རོགས་རེད་མ་གཏོགས་ཕན་ཐོགས་ག་གེ་མཐོང་མི་འདུག་ད། སྐྱོན་ཕར་བཞག་དང་པོ་ཡོན་ཏན་དེ་ལྟ་དགོས་འདུག་བསམ་ངས་རེད་བ། ཕྱོགས་གཉིས་ཆ་གི་ཡོན་ཏན་དང་པོ་ལྟ། དེ་ནས་ཨ་ནི་མར་མར་མར་བབས་རྗེས་ཨ་ནི་སྐྱོན་དེ་མི་ཚང་མ་ལ་ཡོད་རེད་བ། རེད་བ། ཁོ་མ་འདང་ཡིན་ཙང་ཟུང་འབྲེལ་བྱེད་ཟེར་བ་ད། རེད་བ། ང་ཚོ་རྒྱུ་མཚན་དེ་རེད་བ་ད། ཟུང་འབྲེལ་བྱེད་དགོས་རྒྱུ་མཚན་དེ། དེ་འདྲ་ཡིན་དུས་ག་ནས་ང་ཚོ་ད་ལྟ་དེ་གཙོ་ཆེ་ཤོས་ཅིག་གཅིག་གཅིག་གི་བར་དུ་དེ་གནས་ཚུལ་དེ་ག་བ་སྐྱོན་དང་ག་བ་ཡོན་ཏན་དང་དེ་ག་ཡོན་ཏན་དེ་ག་དང་པོ་ང་ཚོ་ཤུགས་ཆེ་རྒྱབ་ཡ་དེ་གལ་ཆེན་པོ་རེད་ཤག་ད། ད་འདི་བྱེད་ཡ་ལ། དཔེར་ན་གཞིས་ཆགས་ཁག་དེ་ཚོ་ལ་ང་ཚོས་འཕྲོད་བསྟེན་གྱི་སྨན་ཁང་ཡོད་རེད། སྨན་རྩིས་ཁང་སྨན་ཁང་ཡོད་རེད། གཞིས་ཆགས་ཁ་ཤས་ལ་ནི་ཁྲི་ཁྲི་ད་ག་ཡོད་རེད། ཁྲི་ཁྲི་ད་ག་ཡོད་ཀྱི་ཡོད་ཀྱི་ལས་འབྲེལ་བ་ད་ག་ཚོད་ཁག་པོ་རེད་ཤག་ཁ་ཤས་འབྲེལ་བ་ཡག་པོ་འདུག་ད་འབྲེལ་བ་དེ་གཙོ་བོ་ཐུག་ས་དེ་མི་དང་མི་འབྲེལ་བ་ཐུག་བསྡད་འདུག་ཨ། ད་མི་དང་མི་འབྲེལ་བ་ཐུག་དུས་ག་ནས་ཨ་ནི་འདི་ད་ཕ་ཕྱོགས་ངོ་ལ་བརྩི་བཀུར་བྱེད་ཡ་དང་གུས་ཞབས་བྱེད་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ག་ནས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ད། ད་ཟུང་འབྲེལ་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ད་ང་ཚོ་རེད་བ། ཟུང་འབྲེལ་དེ་ང་ཚོ་གནད་འགག་ཆེན་པོ་ཡིན། ཟུང་འབྲེལ་ག་འདྲས་བྱེད་དགོས་རེད་ད། ད་ཟུང་འབྲེལ་བྱེད་སྟངས་ཅིག་ཐབས་ཤེས་འདྲ་མི་འདྲ་མང་པོ་ཡོད་རེད་བ་ང་ཚོ། ལས་སླ་ཤོས་ད་ད་ལྟའི་ཆ་ནས་ག་འདྲས་བྱེད་འགྲོ་བ་རེད་ཟེར་ན། ནད་པ་ཕར་རེ་ཚུར་རེ་བཏང་རེས་དེ་བྱེད་དགོས་རེད་ད། ནད་པ་ཕར་རེ་ཚུར་རེ་བཏང་ཡ་དེ་ལ་ཡ་ཕ་ཕྱོགས་ངོ་ལ་ཡ་སྨན་བཅོས་འདི་ཐུབ་ཀྱི་ཡོད་བསམ་གྱི་ཡིད་ཆེས་དེ་མ་གཏོགས་བཏང་གི་མ་རེད་བ་ད། དེ་འདྲ་ཡིན་དུས་ག་ནས་ངས་ད་ལྟ་འདི་འདྲའི་ཆ་བལྟས་བསྡད་དུས་ག་ནས་ད་ལྟ་བར་དུ་ཡར་མར་བཏང་རེས་དེ་ཏོག་ཙམ་དཀོན་པོ་རེ་ཞིག་རེད་འདུག་ཤག་ནད་པ་སོ་སོ་རང་གིས་ཐག་བཅད་ཀྱི་འགྲོ་མ་གཏོགས་ཡང་དེ་བཏང་མཁན་ཉུང་ཉུང་རེ་ཞིག་རེད་ཤག་དེ་འདྲ་ཡིན་དུས་ག་ནས་ང་ཚོ་ད་ལྟ་གོམ་པ་ཆེན་པོ་ཅིག་སྤོ་དགོས་ཀྱི་འདུག་དེའི་སྒང་དེ། ཨ་ནི་ངས་ཁ་སང་འདི་འདྲའི་བསམ་བློ་རེ་བྱས་ཁོ་ད་འདི། ནད་པ་དང་ནད་པ་འདིའི་རིགས་འདི་ད་ཅིག་ཟུང་འབྲེལ་ལ་ཡ་ཐུགས་ཕན་གསོས་ཀྱི་རེད་ཕན་གྱི་རེད་བསམ་ཡ་དེ་འདྲས་ཅིག་ང་ཚོ་བང་ཞིག་སྒྲིག་དགོས་རེད་བསམ་གྱི་ཡོད། ད་འདི་ནད་གཞི་ཐོག་ནས་ཚང་མ་ཟུང་འབྲེལ་བྱེད་དགོས་གལ་མཐོང་མི་འདུག་བསམ་གྱི་ཡོད། ཁ་ཤས་ལུག་སོ་སོ་རང་གི་སྨན་དེ་དཔེ་ར་བ་ཡག་པོ་དེ་འདྲས་འདུག་ཨང་། སྨན་བཅོས་བྱེད་ཐུབ་ཡ་བོད་སྨན་ཡིན་ན་རེད། སྨན་ཡིན་ན་རེད། དེ་འདྲས་ཡིན་དུས་ག་ནས་ད་ནས་དེ། ངས་ཞུ་དོན་གཅིག་ལ་ཡ། ད་ད་ལྟ་ཟུང་ལྡན་གྱི་ལས་གཞི་འདི་ཡ་མ་བརྩམས་གནང་མཁན་རྒན་གཞོན་རྣམ་པ་ཚོ་ལ་ཡ། གཅིག་ཚོགས་ཆུང་ཞིག་དགོས་ཀྱི་འདུག་བསམ་གྱི། ཚོགས་ཆུང་འདི་ནད་གཞི་ག་ལ་གང་འཚམ་ཞིག་མར་བང་བསྒྲིགས་བྱས་འདིའི་རིགས་འདི་ཕྱོགས་གཉིས་ཆར་གྱི་ཐོག་ནས་ཐུན་མོང་ཐོག་ནས་ཟུང་འབྲེལ་བྱེད་ཡ་དེ་གནད་འགག་ཆགས་ཀྱི་འདུག་ཟེར་ཡ་གཅིག་དེ་གཅིག་ཆགས་ཀྱི་འདུག་བསམ་གྱི། འདི་བང་ཞིག་བསྒྲིགས་པ་ཡིན་ན་ཡག་པོ་འདུག་ཡང་ཁག་ཅིག་ཕྱི་ལུགས་ཡིན་ནའི་རེད། བོད་ལུགས་རང་གིས་ཨ་ནི་སྨན་བཅོས་བྱས་བསྡད་པ་ཡིན་ན་འགྲིག་གི་འདུག་ཟེར་བྱས་ཡང་འདི་འདྲ་ཞིག་བང་ཞིག་བསྒྲིགས་དགོས་འདུག་འདི་གནས་ཚུལ་འདི་བང་ཞིག་བསྒྲིགས་ཐུབ་པ་ཡིན་ན་ལས་གཞི་འདིའི་སྒང་ལ་ཡང་ང་ཚོ་ཅིག་འགྲོ་ཐུབ་ཀྱི་རེད་བསམ་གྱི་ཡོད། ད་ག་ང་ཚོས་ད་ཟུང་འབྲེལ་བྱེད་དགོས་རེད་ད། ཁྱེད་ཚོས་མ་ཐུབ་དེ་ཕར་བཏང་དགོས་རེད། དེ་མ་ཐུབ་དེ་ཕ་ཕྱོགས་ངོ་ལ་ཕར་བཏང་དགོས་རེད་ཟེར་ཡ་འདི་ཕན་ས་མ་རེད་དེ། རེད་བ། ང་ཚོ་དངོས་སུ་རང་མར་ ཚོགས་ཆུང་ཅིག་བསྒྲིགས་བྱས་དེའི་ནང་ལོགས་དེ་ང་ཚོས་ཨ་ནི་བོད་ལུགས་ཀྱི་འདི་ཡག་པོ་འདུག་ཕྱི་ལུགས་ཀྱི་འདི་ཡག་པོ་འདུག་འདི་གཉིས་ཆར་ཟུང་འབྲེལ་བྱེད་དགོས་འདུག་ཟེར་ཡ་དེ་འདྲ་བྱུང་ན་འདི་གཅིག་བྱས། ད་འདིའི་ལས་གཞི་དེ་ང་ཚོས་ཨེམ་ཆི་གདམ་སྒྲུག་བྱས་རྗེས་ཨ་ནི་འདི་ལས་གཞི་དེ་མར་བཀྲམ་དགོས་འདུག་འདི་བཀྲམ་དགོས་དུས་ག་ནས་ཨ་ནི་ཨེམ་ཆི་འདི་ཚོས་ད་ཟུང་འབྲེལ་གྱི་ལས་འགན་འཁྱེར་མཁན་ཅིག་གང་ཡིན་ཟེར་ན་འདི་དམིགས་སུ་བཀར་བྱས་ལས་འགན་འདི་སྤྲད་པ་ཡིན་ན་ཨ་ནི་ང་ཚོས་གོམ་པ་གཉིས་པ་འཇོག་རེད། གོམ་པ་གཉིས་པ་འདི་ཨ་ནི་ང་ཚོས་ཉམས་ཞིབ་སྒང་འགྲོ་ཐུབ་ཀྱི་རེད་བསམ་གྱི་ད། དེ་མེད་ན་ང་ཚོ་ཉམས་ཞིབ་སྒང་འགྲོ་ཐུབ་ཀྱི་མ་རེད་ད། དེ་འདྲ་ཡིན་དུས་ག་ནས་འདི་ཡང་ང་ཚོས་མར་ཕྱི་ལུགས་བོད་ལུགས་ཨེམ་ཆི་ཚོ་མཉམ་དུ་བཞུགས་བྱས་ཨ་ནི་བྱེད་སྟངས་བྱེད་ལུགས་ག་འདྲ་ཡིན་མིན་ཅིག་གནང་ཡ་དེ་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་ད། ད་དེ་ནས་དང་པོ་དེ་སྨན་རྩིས་ཁང་རང་ནས་ཟུང་འབྲེལ་མ་གནང་བ་དེ་འདྲ་རེད་མི་འདུག་ཕྱི་ལུགས་དང་མ་ཡིན་པ་བྱས་བྱས་དཔེར་ན་སྨན་རྩིས་ཁང་ལ་ཨ་ཀྱུ་པང་ཅར་གནང་གི་ཡོད་དེ་ཟུང་འབྲེལ་རེད། རེད་པ། གསོ་བ་རིག་པའི་ཐོག་ནས་གོས་ཐུང་མ་ཡིན་པའི་ཅིག་གི་སྨན་བཅོས་བྱེད་ཕྱོགས་ཤིག་རེད་ཡོད་མ་རེད། དེ་གནང་གི་ཡོད་རེད། ད་ག་ནང་བཞིན་ད་ལྟ་དེ་ང་ཚོ་ད་ལྟ་དེ་བོད་ལུགས་ཕྱི་ལུགས་ཐོག་ནས་ང་ཚོ་ད་ལྟ་བར་དུ་བྱེད་མྱོང་བ་དེ་འདྲའི་ཁ་ཤས་ཤིག་ངས་ད་ལྟ་ཞུ་གི་ཡིན། གང་ཡིན་ཟེར་འདི་ཡང་རྣམ་པ་ཚོ་མཁྱེན་རྟོགས་ལས་ཁ་ཤས་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གི། ཐོག་མར་དེ་ལས་གཞི་རང་བསྒྲིགས་བྱས། ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་ཟུང་འབྲེལ་ཐོག་ནས་འཕྲོད་བསྟེན་ལས་ཁུངས་རང་གི་ངོས་ནས་ཨ་ནི་འཆར་གཞི་བཏིང་རྒྱུ་གཅིག་དེ་ཨ་ནི་ཆབ་སྲིད་བཙོན་པ་ཚོའི་སྒང་ལ་ང་ཚོ་བྱས་པ་རེད་ཟུང་འབྲེལ་ཅིག་དེའི་ཟུང་འབྲེལ་དེའི་ནང་ལ་ཡ་ཨ་ནི་ཕྱོགས་གསུམ་ཡོད་ད། གཅིག་ང་ཚོ་སྨན་རྩིས་ཁང་ཡོད། གཅིག་བདེ་ལེགས་སྨན་ཁང་ཡོད་རེད། གཅིག་ང་ཚོའི་ནང་ཆོས་ཀྱི་ཨ་ནི་ཕ་གིའི་སློབ་གསོ་སྐྱོན་མཁན་ཅིག་ཨ་ནི་སྐུ་ཞབས་ཅིག་ཡོད་རེད་ད། དེའི་སྒང་དེ་ང་ཚོ་ད་ལྟ་འདི་འཆར་གཞི་འདིའི་ནང་ལ་ཡང་ཞུགས་མཁན་གཙོ་བོ་རེད། འདི་འགྲོ་སོང་བཏང་གནང་མཁན་དེ་ཌེན་མཱརཀ་ནས་རེད། དེའི་ནང་ནས་ཌེན་མཱརཀ་སའི་ཀོ་ལོ་ཇིསི་གཉིས་ཆ་ནང་པ་རེད། ཁོ་རང་ཚོས་ཀྱི་ག་རེ་དང་པོ་དེ་དམིགས་ཡུལ་ག་རེ་རེད་ཟེར་ན། བོད་ནས་ཡོང་མཁན་ཆབ་སྲིད་བཙོན་པ་འདི་ཚོ་ཨ་ནི་ལུས་སེམས་གཉིས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་འདི་ང་ཚོ་སེལ་ཐབས་ལ་ཡང་ང་ཚོ་བོད་ལུགས་ཕྱི་ལུགས་ཨ་ནི་ཆོས་ཕྱོགས་ཐོག་ནས་གསུམ་ཆར་དགོས་ཀྱི་འདུག་ཟེར་བྱས་ལོ་ཁ་ཤས་ཤིག་དེ་འཆར་གཞི་དེ་སྒང་ཕྱིན་པ་རེད། གྲུབ་འབྲས་དཔེ་ཡག་པོ་ཐོན་ཡོད་རེད། ཐོན་པ་མ་ཟད་པེ་པར་དུ་པབ་ལིཤ་བྱས་ཡོད་ད་ང་ཚོས་རེད་བ། འདིའི་ལས་གཞི་འདི་ད་ལོ་མང་པོ་ཞིག་ཕྱིན་རྗེས་དེ་ནས་ཨ་ནི་ལོ་བཞི་ལྔ་ཞུ་བ་ནི་ཁོ་མཚམས་འཇོག་བྱེད་དགོས་བྱུང་བ་རེད། ཡིན་ནའི་འདི་ཟུང་འབྲེལ་འདི་ཡག་པོ་ཞེ་པོ་ཕྱིན་པ་རེད་ད། ད་དུས་ག་ནས་ཟུང་འབྲེལ་འདི་བྱེད་སྟངས་འདི་བོད་ལུགས་ཨེམ་ཆི་དང་ཨེམ་ཆི་གཉིས་ཡོད་རེད། ཨེམ་ཆི་སྐལ་ཆོས་ལགས་དང་ཨེམ་ཆི་ཟླ་ཆོས་ལགས་གཉིས་ཡོད། ད་དུས་ག་འདི་ནང་ལོགས་དེ། ང་ཚོ་ནད་པ་མཉམ་དུ་ཌིས་ཀ་སི་བྱེད་ཀྱི་ཡོད་རེད། གྲོས་བསྡུར་བྱེད་ཀྱི་ཡོད་རེད། ཡང་མར་བཏང་རེས་བྱེད་ཀྱི་ཡོད་རེད། འདི་བྱེད་དུས་ག་ནི་ད་ག་ནང་བཞིན་ཆོས་ཕྱོགས་བྱེད་ཡོད་རེད་འདི་ནང་དེ། དེ་ཡིན་དུས་ག་ནི་འདིའི་རིགས་འདི་ཟུང་འབྲེལ་ལས་ཀ་འདི་ད་སྔས་མ་ནས་ཅིག་འགྲོ་ཚར་དེ་འདྲ་ཅིག་རེད། ད་ག་ནང་བཞིན་ཡང་དམིགས་བསལ་ཟུང་འབྲེལ་གཅིག་ངས་ག་རེ་ཞུས་ད་འདི་ལོ་མང་པོ་སྔོན་རེད། འདི་ནས་ལག་ལེན་བསྟར་ཡོད་མ་ཅིག་བྱས་ན་ད་ཕྱིས་སུ་ལག་ལེན་གནང་ཡག་དགོངས་པ་མེད་འགྲོ་བསམ་གི། གསོ་བ་རིག་པའི་ཐོག་ནས་ཕྱི་ལུགས་ཨེམ་ཆི་ལ་ཡ་ཨ་ནི་ཁ་ཡོད་ལག་ཡོད་དེ་འདྲའི་ཁ་ཤས་ཤིག་བསླབ་ཡོད་ད་རེད་བ། བཟང་པོ་རྒྱག་ཡ་སོགས་དང་ད་ག་ནང་བཞིན་རླུང་གསང་བཀག་ཡ་སོགས་དང་སྨན་རང་སྤྲད་མ་དགོས་པའི་ཐོག་ནས་རེད་བ། དེ་འདྲའི་སོགས་ལ་ངས་པེ་རེག་ཊི་ཀལ་ལེ་སན་དེ་འདྲའི་ཁ་ཤས་ཤིག་ཕར་བསླབ་བསྡད་ཡོད། དཔེ་ཕན་ཐོགས་འདུག་ནད་པ་རེད་བ། དེ་དང་དེ་ནང་བཞིན་བྱས་བྱས་ཨ་ནི་ཕྱི་ལུགས་ཀྱི་བོད་ལུགས་ལ་ཕར་དཔེར་ན་བླཌ་པེ་རེ་ཤར་ལེན་ཡ་སོགས་དང་དེ་ཚོ་གྲས་བསླབ་ཡ་ཡོད་རེད་བ། དེ་ཚོ། ཡང་འདིའི་སྒང་ལ་ངས་ཁ་ཤས་དགོངས་འཆར་ཡོད་རེད། ང་ཚོ་སྲོལ་རྒྱུན་འདི་དཔེ་གཙང་མ་གཙང་རྐྱང་ཁོ་དཔེ་ཏེ་ཏེ་ཅིག་བཏང་གི་ཡོད་མ་ཟེར་འདི་འདྲའི་ཁག་ཅིག་ཡོད་རེད་ད། དེ་མི་སོ་སོ་སྒེར་སོ་སོའི་དགོངས་ཚུལ་ཡོང་སྲིད་ཀྱི་རེད་བ། ཡིན་ནའི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་འོག་ནས་ཁོ་རང་པོ་ལི་སི་ཞིག་དགོས་ཀྱི་འདུག་ཨ། འདི་པོ་ལི་སི་དེ་ག་རེ་རེད་ཟེར་ན་ང་ཚོ་ཕྱི་ལུགས་ཀྱི་བོད་ལུགས་ཁོངས་ནས་ག་རེ་ན་ག་རེ་སྦྱངས་བྱས་ལག་བསྟར་སྦྱངས་ན་འགྲིག་གི་རེད། བོད་ལུགས་ངོས་ནས་ཕྱི་ལུགས་ངོས་ནས་བསླབ་བྱས་ག་རེ་ལག་བསྟར་བྱས་ན་འགྲིག་གི་ཡོད་རེད་ཟེར་ཡ་འདི་ཡང་ཏོག་ཙམ་གལ་ཆེན་པོ་ཞིག་རེད་ཤག་འདི་པོ་ལི་སི་འདི་སྲིད་ཇུས་ཀྱི་འཛིན་ཕྱོགས་ཐོག་ནས་ཏོག་ཙམ་གནད་འགག་རེད། མི་ཚང་མས་བསམ་བློ་གཅིག་ཡོད་མ་རེད་བ། ཡིན་ནའི་ད་མང་ཚོགས་ཀྱི་ཆེད་དུ་ཨ་ནི་སྒང་ལ་བཞུགས་མཁན་འཛིན་སྐྱོང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འགན་བཞེས་བྱས་དེ་འདྲའི་སྒྲོམ་གཞི་དེ་འདྲའི་བཟོས་གནང་བ་ཡིན་ན་ཡང་ཕན་ཐོགས་ཆེན་པོ་རེད་བསམ་གི། འདི་ཚོས་ཏན་ཏན་ཏིག་ཏིག་ཡག་པོ་མ་བྱས་ན་ཡང་མི་མང་ལ་ཕན་མ་ཐོགས་བྱས། ཨ་ནི་ཁོ་ལག་བསྟར་དེ་བྱེད་མ་ཤེས་པ་བྱས། བྱེད་ཁག་དེ་དུས་ག་ནས་ཁ་བཏང་བ། ངའི་བསམ་བློ་འཛིན་སྟངས་འདི་འདྲ་རེད་ཅིང་། དཔེར་ན་བོད་ལུགས་ཨེམ་ཆི་གིས་ཨ་ནི་blood pressure machine གིས་blood pressure གཞལ་ཡ་དང་ད་ག་ནང་བཞིན་blood sugar གཞལ་ཡ་དེ་ངས་སྐྱོན་ཅིག་མཐོང་མི་འདུག་ངས། ད་དུང་ཕ་གི་ནང་ལ་ཁོ་ལ་ཡ་དཔེ་ཁ་གསལ་པོ་ཁོ་ཏག་ཏག་ཁོ་རེ་ཕ་གིར་ཐོན་ཡ་དེ་དང་ནད་པ་ལ་ཕན་ཡ་མ་གཏོགས་གནོད་ཡ་མི་འདུག་གསོ་བ་རིག་པ་ལ་གནོད་ས་མ་རེད་དེ། ག་རེ་ཟེར་ན་རྒྱུ་མཚན་གཙོ་བོ་དེ་ངས་ག་རེ་ནས་ཞུ་འོ་ཟེར་ན། དེང་སང་blood pressure སོ་སོས་ལེན་ཡ་དང་ཁྲག་ནང་གཅིན་སྙི་བལྟ་ཡ་འདི་ཨེམ་ཆི་དགོས་ཡོད་མ་རེད། མི་ནད་པ་སོ་སོ་ཡིན་དུས་སོ་སོ་ནང་ལྟ་གི་ཡོད་ད་འདི། ཁོ་ཨེམ་ཆི་སྡེ་ཚན་གཅིག་པོ་ལ་བཞག་ཡོད་མ་རེད་ད། ཨེམ་ཆི་སྡེ་ཚན་གཅིག་པོ་ནང་བཞག་པའི་ཨ་ནི་ལག་ལེན་བསྟར་ཡ་སོགས་དང་ཤེས་བྱ་ཡོན་ཏན་འདི་ཡིན་མིན་འདི་གནས་ཚུལ་ལོགས་ཀ་རེད་བ། འདི་ཁོ་ཆེད་ལས་པ་མེད་ན་འགྲིག་གི་ཡོད་མ་རེད་ད། དེ་འདྲ་ཡིན་ཙང་ཅིག་མིའི་འཕྲོད་བསྟེན་དང་བཅོས་ཐབས་དང་སྔོན་འགོག་དེ་ཚོ་དཔེ་འགྱུར་བ་ཉིན་རེ་ཉིན་རེ་འགྱུར་བ་འགྲོ་བ། དཔེར་ན་ཏོག་དབྱིབས་ན་ཚ་དེ་གཟིགས་དང་ད། ལོ་གཅིག་ལྷག་ཙམ་དུ་ཕྱིན་ཡོད་མ་ཚད་འདིའི་ནང་དུ་ཡིག་ཆ་དང་ཤེས་ཡོན་དང་ཅིག་སློབ་གསོ་ག་ཚད་སྤུངས་ཚར་ད། ཞེ་པོ་ཉིན་རེ་ཉིན་རེ་འགྱུར་བ་འགྲོ་གི་འདུག་ཉིན་རེ་ཉིན་རེ་འགྱུར་བ་འགྲོ་ཡ་དེ་ག་རེ་ནས་ཁྱད་པར་ཟེར་ན་ཉམས་མྱོང་ནས་ཁྱད་པར་རེད། ཉམས་ཞིབ་ནས་སླེབས་དགོས་དེ་ཚོ་ཚང་མ། དེ་དང་དེ་ནང་བཞིན་ང་ཚོ་དེ་ཟུང་འབྲེལ་དེ་འདི་འདྲ་ཞིག་འགྲོ་དགོས་རེད་པ་ད། ཁོ་ཉིན་རེ་ཉིན་རེ་འགྱུར་བ་འགྲོ་གི་འདུག་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་ག་རེ་ཡག་ག་འདུག་ག་རེ་ཕན་པ་འདུག་ད་བོད་ནང་ཟེར་དང་ལྷ་ས་སྨན་རྩིས་ཁང་ཟེར་དང་ག་འདྲ་འདུག་ཟུང་འབྲེལ། ཟུང་འབྲེལ་ཤུགས་ཆེན་པོ་ཞེ་པོ་བྱེད་དགོས་ད། ལྷ་ས་སྨན་རྩིས་ཁང་ནང་། སྤྱིར་བཏང་རྒྱ་ནག་རང་ནང་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་དེ་རྩིས་བྱུང་རྒྱ་གར་བའི་རྗེས་ལུས་རེད་ད། ཡང་བྱས་དྲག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 ་བཟོ་འདྲ་ཅིག་བྱེད་པ་ཙམ་ཙམ་ཨ་ནི་བེད་སྤྲད་སྤྲད་རེ་ཞིག་ཐད་བྱས་རེད་པ། དེ་འདྲ་ཡིན་དུས་ག་ནས་ཅིག་མཚམས་རེ་དེ་བཞག་ས་དེ་རན་པོ་ཅིག་བཞག་ཡ་དེ་ང་ཚོ་སྲིད་ཇུས་ཟིན་ཐོ་ཟིན་ཐོ་ཁོ་ན་ངས་རག་ལས་རེད་བསམ་གི། དེ་ཡིན་ཙང་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ད་ད་ལྟ་དེ་ང་ཚོ་མ་འོངས་པ་ལ་ཡ་ཅིག་ད་ཟུང་འབྲེལ་གནང་ཕྱོགས་དེ་ཚོའི་སྐོར་ལ་ཡ་ད་ང་ཚོ་འཆར་གཞི་བཏིང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་འཆར་གཞི་དེ་ཚོ་ང་ཚོ་ག་འདྲ་ཅིག་བཏིང་ཡིན་པས། ད་ད་ལོ་ཁ་སང་སྔོན་མ་ང་ཚོ་བཀའ་བསྡུར་བྱུང་རྗེས་ན་ད་ལྟ་དེ་ཟུང་འབྲེལ་དེ་ཨ་ནི་ཟབ་སྦྱོང་དེ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བྱས་འོ་དེ་འདྲ་ཅིག་བཀའ་མོལ་བྱུང་ཚེ་ད་ནི་ཟབ་སྦྱོང་དེ་འདྲ་ཅིག་ཚུགས་པ་རེད་ད། དེ་ནས་ང་ད་ལྟ་དེ་གཞན་པ་གཅིག་ཞུ་སྙིང་འདོད། ད་ནི་ག་རེ་ཡིན་ཟེར་ན་ད་རེས་གསན་མཁན་ནང་ལ་མང་པོ་ཅིག་གསོ་བ་རིག་པའི་ཨ་ནི་སྨན་པ་སྐུ་ངོ་གཞོན་པ་མང་པོ་ཞིག་ཕེབས་ཡོད་ས་རེད། དེང་སང་ཕྱི་ལུགས་སྨན་པའི་ནང་ལ་ཡ་ཨ་ནི་ཨེམ་ཆི་སྦྱང་སྙིང་འདོད་མཁན་ཡ་ད། ལྷག་དོན་དུ་ཕྱི་རྒྱལ་སློབ་གྲྭ་ཁག་དེ་ཚོ་སྨན་པའི་སློབ་གྲྭ་དེ་ཚོ་གི་གདམ་སྒྲུག་བྱེད་དུས་ག་ནས་ཡིག་ཚད་གཅིག་པོ་གི་གྲངས་ཀ་ལ་བལྟས་ནས་གདམ་གི་མེད་ཟེར་གྱི་ཡོད། ད་སློབ་གྲྭ་ཡག་ག་དེ་ཚོ། ཁ་ཤས་ཁོ་ཚོ། ང་ཚོ་རྒྱ་གར་ནང་ཚུད་པའི་སློབ་གྲྭ་ཁག་ཡག་ག་དེ་ཚོ་ནང་ཚུད་ཡ་མང་ཆེ་ཅིག་གྲངས་ཀ་རེ་ལོངས་དགོས་འདུག་བརྒྱ་ཆ་90་བརྒྱ་ཆ་80་དེ་ཚོ་མ་སླེབས་པ་ཡིན་ན་ད་ང་ཚུད་གི་མ་རེད་ཟེར་ཆོག་པ། དེང་སང་ག་རེ་ལབ་དགོས་རེད། ཕྱི་རྒྱལ་དུ་བ་ཁོ་ཚོས་ང་ཚོ་ཨེམ་ཆི་དེ་ཚོ་ཉམས་མྱོང་འདྲ་མི་འདྲ་དགོས་ཀྱི་འདུག་སྨན་སྐོར་ཉམས་མྱོང་གཅིག་པོ་ཕན་གྱི་མ་རེད། སྨན་དང་སྨན་མ་ཡིན་པའི་ཐོག་ནས་འཕྲོད་བསྟེན་དང་མ་ཡིན་པའི་ཐོག་ནས་ཉམས་མྱོང་དགོས་ཀྱི་འདུག་ད་ག་ནང་བཞིན་རྒྱབ་ལྗོངས་འདྲ་མི་འདྲ་དེ་འདྲ་གི་མི་དགོས་ཀྱི་འདུག་མི་རིགས་འདྲ་མི་འདྲ་མི་དགོས་ཀྱི་འདུག་གང་དེ་ག་རེ་ག་རེ་ཤེས་དགོས་རེད་དེ། གང་ཡིན་ཟེར་ན་མི་ཟེར་ཡ་དེ་དེང་སང་ང་ཚོ་སྨན་བཅོས་བྱ་བ་དེ་དུས་ག་ནས་དབྱིན་ཇིའི་ཚིག་ནང་ལ་འདི་འདྲ་ཞིག་ལབ་ཀྱི་འདུག་ཨ། Disease center མ་བྱེད་རོགས་བྱེད། Patient center བྱེད་རོགས་བྱེད། ད་ག་ནང་བཞིན་ཚིག་གསར་པ་དེ་འདྲ་ཡོད་ད། Personalized medicine ཟེར་ཡ་དེ། མི་དེ་གང་ཚང་ཁོ་ནས་ཁོ་དཀའ་ངལ་དེ་ལྟ་རོགས་བྱེད་ཟེར་ཡ་དེ། ད་འདི་ང་ཚོ་གསོ་བ་རིག་པའི་ནང་ཐུན་མོང་མ་ཡིན་པའི་རེད་བ། ད་འདི་མི་གང་ཟག་དེ་ལ་གཅིག་པོ་མ་བལྟས་པ་ཕྱོགས་མང་པོ་ཞེ་པོ་ཅིག་ནས་དེ་ལ་ཡང་ཅིག་གི་ད་རྟེན་འབྲེལ་གྱི་གནས་ཚུལ་ཐོག་ནས་བལྟས་ནས་པས་ད་ཁོ་ནད་ན་ཚ་མི་ཡིན་མི་བདེ་བ་ཡིན་ན་རེད། དེ་གི་ཅིག་ད་ལུས་སེམས་གཉིས་ཀྱི་མཐུན་སྦྱོར་དཀའ་ངལ་དེ་པས་ད་འབྲེལ་བ་མང་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་མི་དེ་ལ་ཡང་དེ་ནང་བཞིན་ཅིག་ཉམས་མྱོང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དགོས་ཀྱི་འདུག་ཟེར། ད་མ་གཏོགས་སྨན་དེ་གཅིག་པོ་མ་གཏོགས་མ་ཤེས་མཁན་ཅིག་ཡིན་ན་ཨ་ནི་མི་དེ་ཉུང་མཐའ་དེ་ཁམས་དང་མོས་པ་དེ་རྟོགས་ཐུབ་ཨ་ཡོད་ནད་པ་དེ། ཨ་ཡེ་སི་མི་དེ་ཉམས་མྱོང་རྒྱབ་ལྗོངས་ཉམས་མྱོང་འདང་ངེས་ཤིག་ཡོད་མ་རེད་བ་ད། དེ་འདྲ་ཡིན་དུས་ག་ནས་འདི་ཚོ་ཏོག་ཙམ་ཅིག་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་བྱས་འདི་ཅིག་དེང་སང་གི་ད་འགྲོ་སྟངས་རེད། འགྱུར་བ་འདི་འདྲ་ཞིག་འགྲོ་གི་ཡོད་ད་རེད་བ། འདི་ཚང་མ་ཡང་ཅིག་སྨན་པ་ཡག་པོ་ཅིག་ཆགས་ཡ་ལ། ཡིན་གཅིག་མིན་གཅིག་འཛིན་གྲྭའི་ནང་ཡིག་ཚད་ཡག་པོ་ཆོད་པ་ཙམ་གྱིས་འདང་གི་མི་འདུག་ཟེར་ཡ་ཅིག་ད་སྐད་ཆ་དེ་རེད་ད། རེད་བ། དེ་ཨེམ་ཆི་མི་ལ་ཕར་ནུས་པ་ཅིག་སྟོན་ཡ་དང་ཕན་ཐོགས་ཡོང་ཡ་ལ་ཁོང་ཚོ་བས་མི་དེ་ལ་ཕྱོགས་མང་པོའི་ཡོན་ཏན་ཅིག་ད་གནད་ཀ་འཛོམས་པ་ཅིག་དགོས་ཀྱི་འདུག་ཟེར་ཡ་ཅིག་འདི་གནས་ཚུལ་ཅིག་ཆགས་བསྡད་ཡོད་ད། དེ་ནས་ང་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཐོག་ནས་ང་པིས་ཅིག་ཞུ་སྙིང་འདོད་བྱུང་། ད་དེ་གཟུངས་མདའི་སྐོར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཟུངས་མདའི་སྒང་ལ་ཡང་དཔེ་ཐུགས་གཤིས་ཆེན་པོ་རེད། བོད་ལུགས་ལ་ཡིད་ཆེས་ཆེན་པོ་གནང་གི་ཡོད་རེད། ད་ག་ནང་བཞིན་ཕྱི་ལུགས་ཀྱི་མི་གསོ་སྨན་མཆོད་ཀྱི་ཡོད་རེད། ཡིན་ནའི་ཡང་ནས་ཡང་དུ་ག་རེ་བཀའ་གནང་གི་ཡོད་ཟེར་ན། ཁྱེད་ཚོ་གྲོས་བསྡུར་བྱས་པས་གསུངས། གྲོས་བསྡུར་བྱས་པས་གསུངས། དེ་ག་རེ་རྟོགས་པ་རེད། ད་ང་ཚོ་གྲོས་བསྡུར་བྱས་པ་ཟེར་དུས་ག་ནས་མ་བསྡད་ཀྱི་ང་ཚོ་སྨན་བཅོས་དེ་ག་འདྲས་ཡོང་གི་འདུག་ག་འདྲས་དེ་ཡང་ཕན་ཐོགས་ཀྱི་འདུག་མི་འདུག་ནུས་པ་ཆེར་ག་འདྲས་བཏང་འདུག་འདི་ང་ཚོ་གོ་བསྡུར་བྱས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། སོ་སོ་རང་གིས་གཅིག་པོ་ཐག་བཅད་རྗེས་བྱེད་ཡ་དེ་སྐྱོན་ཆེན་པོ་ཅིག་རེད། ངས་བཀའ་བཀྱོན་གནང་དེ་འདྲས་གོ་མྱོང་། ཨེམ་ཆི་ཚོ་ལ། གྲོས་བསྡུར་ག་ཆེན་མ་བྱས་པ་ཟེར། རེད་བ། ད་ག་ནང་བཞིན་ན་ཚ་ཅིག་སོ་སོས་མ་ཤེས་པ་ཡིན་ན་སོ་སོས་ཆ་ཚང་ཤེས་ཡ་དེ་སུ་ལ་ཡོང་གི་མ་རེད་བ། དེ་ནས་ཡིན་དུས་ག་ནས་གཟུངས་མདའི་སྐད་ཆ་འདི་ནང་སླེབས་ཡོང་གི་རེད་བ། ད་དེ་མ་ཐུབ་ཡིན་ན་ཨེམ་ཆི་གཞན་པ་འདི་ནས་གྲོས་བསྡུར་བྱས། གྲོས་བསྡུར་བྱེད་ཡ་ལ་ངོ་ཤེས་དགོས་རེད་བ། ཡང་ན་འབྲེལ་བ་བྱེད་དགོས་རེད་བ། འབྲེལ་བ་བྱེད་མ་བྱས་ཏེ་སོ་སོ་རྐུབ་བཀྱག་དེ་གང་གཅིག་པོ་བསྡད་རྗེས་ཨ་ནི། སི་ཊེ་ཐི་སི་ཀོབ་ཅིག་འཁྱེར་ནའི་རེད། དེ་མེད་ན་ལག་པའི་རྩ་ཞིག་ལྟ་གི་ཡོད་ནའི་དེ་འདྲའི་གཅིག་པོ་བྱེད་ཀྱི་བསྡད་ན་ཕན་ཐོགས་མ་སོང་བ་མེད་པ། སོ་སོས་མ་ཤེས་ན་ཡིན་པ་སྐད་ཆ་དྲིས། འདི་ག་འདྲས་བྱས་འོ། འདི་སྨན་ག་རེ་ཡག་ག་ཡོད་ཟེར་ཡ་འདི་གོམས་གཤིས་ཁོ་ར་དཔེ་སྐྱོ་པོ་རེད་ཤག་ད་འདི། དེ་འདྲ་ཡིན་དུས་ག་ནས་སྐྱབས་མགོན་རིན་པོ་ཆེ་ཐོག་ཕྱོགས་ནས་འདི་དཔེ་གནད་འགག་བརྩིས་གནང་གི་འདུག་གྲོས་བསྡུར་བྱེད་ཡ་དང་གོ་བསྡུར་བྱེད་ཡ་དེ། ད་འདི་གཟུངས་མདའི་གི་ལས་ཀ་གལ་ཆེན་པོ་ཞིག་འདི་ཆགས་ཀྱི་འདུག་ཨ། གཉིས་པ་དེ་ག་རེ་བཀའ་གནང་གི་ཡོད་ཟེར་ན། ཡིག་ཆ་ཉར། ཡིག་ཆ་ཉར་ཡ་རྒྱུ་མཚན་དེ་ཉམས་ཞིབ་ཆེད་དུ་རེད་ད། ཉིན་རེ་ཉིན་རེ་ཉིན་རེ། ཁོ་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ཙང་ཡིག་ཆ་དེ་ཚོ་སོ་སོ་ཕ་གི་ནང་ཌོ་ཀུ་མེན་ཊེ་ཤན་དེ་ཉར་ཡ་དེ་དཔེ་གལ་ཆེན་པོ་ཆགས་ཤག་དེ། དེ་ནས་ཡིན་དུས་ང་ཚོ་གཟུངས་མདའི་ཐོག་ནས་ང་ཚོས་ཡིག་ཆ་དེ་ཚོ་ཉར་ཌོ་ཀུ་མེན་ཊེ་ཤན་བྱེད་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་ད་དེ་ནས་ང་ཚོ་ཕྱིས་སུ་གཟུངས་མདའི་ཐོག་ནས་ཕོ་ནང་གི་འབུ་H. pylori ནད་གཞི་དེ་ཁ་སང་གཟུངས་མདའི་གི་ལས་གཞི་གཅིག་ཚར་རེད་ད། ཚར་རྗེས་ད་ལྟ་ཕྱི་ལུགས་སྨན་གཅིག་བཏང་ཡོད་རེད། H. pylori འབུ་ཡོད་མཁན། ཨ་ནི་བརྟག་དཔྱད་དེ་ཚང་མ་ཕྱི་ལུགས་བྱས་པ་རེད། སྨན་བཏང་ཕྱོགས་དེ་བོད་ལུགས་དང་ཕྱི་ལུགས་གཉིས་ཆར་བཏང་བ་རེད་ད། དེ་ཡིན་དུས་ག་ནས་འདིའི་ནང་ལ་ག་རེ་གྲུབ་འབྲས་ཐོན་ཡོད་རེད་ཟེར་ན། ཕྱི་ལུགས་ཀྱི་སྨན་བཏང་དུས་ག་ནས་རིམ་པ་ཁ་ཤས་ཤིག་བཏང་ཡ་འདུག་འདིའི་ནང་ལ་ཁག་ཅིག་གིས་ནུས་པ་ཆེན་པོ་ཞིག་ད་ཐོན་ཡོང་གི་འདུག་བོད་ལུགས་ཀྱིས་ཐོན་གྱི་འདུག་བྱས་ནས་ཞེ་པོ་ཅིག་འགོར་གྱི་འདུག་ད་དེང་སང་ང་ཚོ་གཟུངས་མདའ་བྱེད་དུས་ག་ནས་ཕན་མ་ཕན་སྐད་ཆ་བཤད་དུས་ག་ནས་ཁོ་སྨན་གྱི་ནུས་པ་ཙམ་གཅིག་པོ་སྐད་ཆ་མ་རེད་བ། ཁོ་ལ་དུས་ཡུན་ག་ཚོད་ཕྱིན་པ་འདི་དཀའ་ངལ་ཅིག་རེད་བ། འགྲོ་སོང་ག་ཚོད་འགྲོ་གི་ཡོད་པ་དེ་དཀའ་ངལ་ཅིག་རེད་བ། ཕྱོགས་མང་པོ་བལྟས་ད་ཅི་ཞུས་ན་ཕྱོགས་མང་པོ་ཞེ་པོ་ཅིག་ནས་བལྟས་ནས་ཨ་ནི་འདི་ནུས་པ་ཐོན་པ་འདི་ཨ་ནི་འོས་པ་འདུག་ཟེར་ཡ་ཅིག་དེ་འདྲ་ཅིག་མར་བབས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ག་ནས་དེ་ཚོའི་གྲས་དེ་ང་ཚོས་ཨ་ནི་ཕྱི་ལུགས་ཀྱི་སྨན་པ་དེ་ཚོ་ད་ལོ་བརྒྱ་ཕྲག་མང་པོ་ཉམས་ཞིབ་སྒང་ལ་ད་ཉམས་མྱོང་ཡོད་རེད་བ། ད་ང་ཚོ་ག་རེ་འདང་གི་མི་འདུག་ཟེར་ན་བོད་ལུགས་ཐོག་ནས་ང་ཚོ་ཉམས་ཞིབ་གནང་ཡ་ཉུང་དྲགས་འདུག་ད། ད་འདི་ཉམས་ཞིབ་ནང་ཕེབས་དགོས་ཀྱི་འདུག་ཟེར་གི་ངས་ད་བོད་ལུགས་དེ། ཉམས་ཞིབ་ནང་འགྲོ་ཟེར་ན་ལས་སླ་པོ་མ་རེད་བ། སོ་སོ་འདི་གི་སྦྱོང་བརྡར་དང་འདི་ནང་ལ་ཉམས་མྱོང་དང་འདི་སྡེ་ཚན་ནང་འཛུལ་དགོས་རེད་བ་ད། འདི་འཛུལ་ན་མ་གཏོགས་ད་ག་ཉམས་ཞིབ་བྱ་ཐུབ་ཀྱི་མ་རེད་ད། ཉམས་ཞིབ་བྱས་པ་མ་ཟད་ཉམས་ཞིབ་བྱས་འཛམ་བུ་གླིང་སྟོབས་ནང་འདི་ཡོད་རེད། ཡིན་ནའི་ཉམས་ཞིབ་ཚད་ལྡན་དེ་ཡིན་པ་ཡིན་ན་མ་གཏོགས་ཡིད་ཆེས་ཀྱི་ཡོད་མ་རེད་ད། དཔེར་ན་རྒྱ་ནག་ནས་ཉམས་ཞིབ་ཡིག་ཆ་སྟོབས་ནང་འདི་སྟོན་གྱི་ཡོད་བྱས་ནས་ཡིད་ཆེས་མཁན་དཔེ་ཉུང་ཉུང་རེད། ཁོང་ཚོས་ཨ་ནི་བོད་ནས་དྲིལ་སྒྲོག་གི་ཨ་ནི་ཉམས་ཞིབ་ཀྱི་ལས་གཞི་འདི་ག་པར་སྟོན་ཐུབ་ཀྱི་འདུག་སྡིངས་ཆ་ག་གི་སྒང་སྟོན་ཐུབ་ཀྱི་འདུག་ཅིག་གཟིགས་དང་། སྙན་གྲགས་ཅན་གྱི་ཨ་ནི་མེ་ཌི་ཀལ་ཇར་ནལ་ནང་མཐོང་ཡ་དཔེ་དཀོན་པོ་རེད། དཔེ་དཀོན་པོ་རེད། དེ་འདྲ་ཡིན་དུས་ག་ནས་ང་རང་ཚོའི་གི་ཉམས་ཞིབ་བྱས་པ་ཡིན་ནའི་ཚད་མཐོ་པོའི་ངོས་ནས་ཅིག་སླེབས་ཡ་ང་ཚོས་ཅིག་ཐབས་ཤེས་ཤིག་གནང་དགོས་པ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་མ་གཏོགས་འདི་མ་བྱས་པ་ཡིན་ན། སྤྱིར་འཛམ་བུ་གླིང་ཐོག་ནས་ཡིད་ཆེས་བློས་འགེལ་ཡོང་གི་མ་རེད་རྩ་བ་ཉིད་ནས། ད་ད་ནི་ངས་འདི་ལ་ཡ་ད་ཉམས་ཞིབ་ཐོག་ནས་དེ་གའི་ཡིད་ཆེས་བློས་འགེལ་ཡོང་ཡ་སྐོར་ལ་ཡ་ཅིག་ཚིག་གཅིག་གཉིས་ཞུ་ཡ་ལ། ང་ཚོ་བདེ་ལེགས་སྨན་ཁང་གི་ད་ཊི་བི་གི་ལས་གཞི་ཐོག་ནས་ཨ་ནི་ལོ་མང་པོ་ཞེ་པོ་ཅིག་དཀའ་ལས་བརྒྱབ་པ་རེད། བོད་པའི་སྤྱི་ཚོགས་ནང་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡིན་པ་ད་ཚང་མས་ཤེས་ཀྱི་རེད་བ། ད་ང་ཚོའི་ཉེ་ཆར་ཨ་ནི་ཇོན་ཧོབ་ཀིན་སི་མཉམ་དུ་ད་ང་ཚོ་ལོ་10་ཙམ་ཅིག་ད་མཉམ་དུ་ལས་ཀ་བྱས་ནས་ཨ་ནི་ཡིག་ཆ་མར་བཏོན་ཐུབ་ཡོད་རེད། ཡིག་ཆ་དེ་ཨ་ནི་ ཇར་ནལ་སྐད་གྲགས་ཆེ་དེ་ཚོ་ནང་བཏོན་ཐུབ་བྱས་ང་ཚོའི་ལས་གཞི་དེ་གི་རྐྱེན་པས་བོད་པའི་སྤྱི་ཚོགས་ནང་ཊི་བི་དེ་ཞེ་པོ་ཅིག་མར་ཉུང་བཏང་ཡོད་ཐུབ་པ་དེ་ཁུངས་སྐྱེལ་ཡིག་ཆ་ཞིག་ང་ཚོ་བཏོན་ཐུབ་ཡོད་ད། དེ་ང་ཚོ་བོད་པའི་སྤྱི་ཚོགས་ཚང་མ་ལ་ཡང་ཅིག་ད་ཅིག་སྤོབས་པ་སྐྱེ་ཡག་གི་གནས་ཚུལ་ཞིག་རེད་བ། ག་ཡིན་ཟེར་འདི་ང་ཚོ་རང་གིས་དཀའ་ལས་བརྒྱབ་བྱས་གྲུབ་འབྲས་དེ་བྱས་དཀའ་ལས་བརྒྱབ་ཙམ་ཕན་ཐོགས་མི་འདུག་བ། དཀའ་ལས་བརྒྱབ་པ་འདི་ཕྱི་ལ་བསྟན་དགོས་ཀྱི་འདུག་བ། བསྟན་ཡག་འདི་སོ་སོ་གཅིག་པོ་སྤོབས་པ་སྐྱེ་ཡག་དང་ཅིག་ཀྲོག་ཀྲོག་བྱས་སྐད་ཆ་གང་ཡང་མ་རེད། འདི་ལས་གཞི་འདི་བརྩམས་ནས་རྒྱལ་ཁབ་ཁག་གཞན་པ་ལས་གཞི་ད་ག་རང་བྱེད་མཁན་མང་པོ་ཅིག་མཐོང་ཡོང་དུས་ག་འདི་ཕ་གིའི་མིག་དཔེ་བྱེད་ས་ཆགས་ཀྱི་ཡོད་ད། མིག་དཔེ་བྱེད་ས་ཆགས་དུས་ག་ནས་ཁོ་རང་ཚོ་གི་འདི་ནས་ཡང་ཅིག་སློབ་གསོ་ལེན་ཡག་དང་འདི་ཚོ་ལ་ལྟ་གི་ཡོད་ཁོང་ཚོས། དེ་ཡིན་ཙང་ད་ནི་འདིའི་ཡིག་ཆ་འདི་བཏོན་པའི་རྐྱེན་གྱིས་འཛམ་གླིང་འཕྲོད་བསྟེན་ཨ་ནི་ཚོགས་པས་ཨ་ནི་ཡིག་ཆ་འདི་ང་ཚོ་དགོས་ཡོད། ང་ཚོས་ལྟ་དགོས་ཡོད་ཟེར་གྱི་འདི་ཁོང་ཚོས་ཚུར་འབོད་སྐུལ་གནང་གི་ཡོད་ད། དེ་རྒྱུ་མཚན་ག་རེ་ཟེར་ན་འདིའི་ནང་འདི་གྲུབ་འབྲས་འདི་ཤུགས་ཆེན་པོ་ཞིག་ཐོན་ཡོད་ད་དེ་རེད་བ། དེ་དང་དེ་ནང་བཞིན་བྱས་ཀྱི་ང་ཚོ་གསོ་བ་རིག་པ་དང་ཕྱི་ལུགས་མཉམ་དུ་བསྡད་དུས་ག་ནས་ང་ཚོ་འདི་ཉམས་ཞིབ་ཐོག་ནས་ང་ཚོས་གྲུབ་འབྲས་སྟོན་ཡ་དེ་གལ་ཆེན་པོ་རེད་མ་གཏོགས་ང་ཚོས་ཞེ་པོ་ག་ཡིན་ངས་དེ་དཔེ་ཕན་པོ་ཐོགས་པོ་ཞེ་པོ་ཅིག་ངས་དེ་དཔེ་ཡག་པོ་ཡོད་ཟེར་ལབ་ལབ་ལྟ་གི་མ་རེད། ད་ང་ཚོ་དེ་དངོས་གནས་དྲང་གནས་ཕར་ཅིག་བསྟན་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་བསམ་གི། དེ་འདྲ་ཡིན་དུས་ག་ནས་དེ་གནད་འགག་ཆེན་པོ་ཞེ་པོ་དཔེར་ན་ཆ་བཞག་པ་ཡིན་ན་ད་འབྲས་ནད་རིགས་དེ་ཚོ་ཁ་ཅིག་ཁ་ཤས་བོད་སྨན་གྱི་ང་རང་གི་ཉམས་མྱོང་ཐོག་ནས་བྱུང་། ནད་པ་ཞེ་པོ་ཅིག་ཡག་པོ་ཕན་བསྡད་པ་དེ་འདྲ་རེད་པ། ཡིན་ནའི་ད་ཁུངས་སྐྱེལ་ག་ཤོར་དུས་ང་ཡང་ཁུངས་སྐྱེལ་ཐུབ་ཀྱི་མ་རེད་ད། རེད་པ། ད་ཁུངས་སྐྱེལ་མ་ཐུབ་ཡ་རྒྱུ་མཚན་དེ་ཁོ་ཡིག་ཆ་ནང་ལ་མར་རི་སར་ཆི་ནང་ལ་མར་སྤེལ་མ་ཐུབ་ཙང་དེའི་དཀའ་ངལ་རེད་པ། ད་ལྟ་རང་ང་རྡ་རམ་ས་ལ་རང་ནང་ལ་ཨ་ནི་མཆིན་པའི་འབྲས་ནད་ནད་པ་ལྔ་ཡོད། ཚང་མ་ཕྱི་ལུགས་སྨན་བཅོས་བྱས་པའི་སྒང་བོད་ལུགས་བྱེད་དགོས་ད། ཕྱི་ལུགས་སྨན་བཅོས་འདི་ཤུགས་ཆེན་པོ་ཞེ་དྲག་ཁ་ཤས་ཤིག་མ་གཏོགས་ཤུགས་ཆེན་པོ་བྱེད་ཡ་མི་འདུག་བ། གཙོ་བོ་བོད་སྨན་ལ་ཡང་བསྙད་ཀྱི་བསྡད་ཡོད་ད། ད་དེ་ཚོ་འཕྲལ་སོ་སོ་ང་ཚོ་ཉམས་ཞིབ་བྱས་དཔེ་གལ་ཆེན་པོ་རེད་བསམ་གི། ངས་ད་ནི་ང་ཚོ་ཁ་ཡོད་ལག་ཡོད་ཐོག་ནས་དེ་འདྲ་བྱེད་དགོས་རེད་བ། ད་ངས་ད་ལྟ་དེ་ང་ད་ལྟ་བཤད་ཡ་ཙམ་དེ་ངས་ད་རེས་དེ་ད་ག་ཚོད་ཅིག་བཞག་གི་ཡིན། ཨ་ནི་ང་ད་ལྟ་དེ་རྣམ་པ་ཚོའི་གི་དྲི་བ་དྲིས་ལན་དང་དེ་འདྲའི་སྒང་ང་ཚོ་ཅིག་གྲོས་བསྡུར་རེ་ཞིག་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་གི། ཏན་ཏན་རྣམ་པ་ཚོ་ལ་ཡ་ཅིག་བཀའ་འདྲི་གནང་ཡ་དེ་འདྲ་མང་པོ་ཡོད་ཀྱི་རེད་བསམ་གི། ཨ་ནི་ང་རའི་ཉམས་མྱོང་ཐོག་ནས་ང་རའི་ཞུ་ཐུབ་དེ་ངས་ཞུ་སྙིང་རེ་ཞིག་འདོད་སོང་། ཨ་ནི་ང་མཚམས་གཅོད་ལགས་ང་ད་ལྟ་འདི་ག་རུ་ང་ད་ལྟ་འདིར་བཞག་མི་འདུག་བསམ་བྱུང་། དྲི་བ་གནང་མཁན་ཡོད་ན་ཨན་མིའུ་ཊི་བྱས་ཏེ་རྣམ་པ་ཚོ་གནང་རོགས་གནང་ཞུ། ད་དེ་དྲི་བ་ཡིན་ནའི་རེད། དགོངས་འཆར་ཡིན་ནའི་རེད། ཁྱད་པར་མི་འདུག་ག་རེ་གནང་ནའི་འགྲིག་གི་འདུག་ཡིན་གཅིག་མིན་གཅིག་དྲི་བ་དགོས་ཀྱི་མི་འདུག་ཧེ་ལོ། ཧེ་ལོ། གསན་གྱི་ཡོད་ན། ཨོ་གོ་འདུག་མཚམས་གཅོད་ལགས་གོ་འདུག་ལགས་སོ། ལགས་སོ། ང་ཚོ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ད་ལྟ་སྐུ་ངོ་མཆོག་ནས་དེ་ནས་མར་གསུང་བཤད་རྩ་བའི་ད་གཞུང་འབྲེལ་གྱི་སྔོན་མ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་འགོ་ཚུགས་པ་ནས་བྱས་ནས་དེའི་བར་ད་ཆ་ཚང་ཞིག་མཚམས་གཅོད་ལགས་ཡག་པོ་གོ་གི་མི་འདུག་ཆད་འགྲོ་ཆད་འགྲོ་བྱེད། མཚམས་གཅོད་ལགས་སོང་། དེ་ནང་བཞིན་གྱི་ད་སྔོན་མ་མཚམས་གཅོད་ལགས་གོ་གི་མི་འདུག་འབྲེལ་གྱི་ཐོག་ནས་ཆབ་སྲིད་བཙོན་པ་རྣམས་ལ་གསུང་ ལས་གཞི་སྤེལ་བ། དེ་ནས་ཤིང་དེ་ད། ཐོ་ཏེ་ཆགས་ཤིང་ད། ད་ཅི་གོ་མི་འདུག་ཡག་པོ་ཅིག་གོ་མི་འདུག་ད་གསལ་པོ་མི་འདུག་གོ་འདུག་གོ་གི་འདུག་གསལ་པོ་མི་འདུག་ཅེ། མཚམས་སྦྱོར་ལགས་གསུང་ཡག་པོ་གོ་གི་མི་འདུག་ཅེ། Background noise ཞུ་རྒྱུ། Background noise འདྲ་མི་འདྲ་གོ་གི་ཡོད་ད། གསུང་མ་གོ་བ་བྱས་ཞེ་པོ་གོ་ཡོད། ཧེ་ལོ། ཧེ་ལོ། གསན་གྱི་ཡོད་ན་ལགས། ཨོ་གོ་གི་གོ་གི་ཅང་ཡག་པོ་གོ་གི། ཨ་ནི་ཤི་ཤི་ན་ལ་བ། ཨོ་གོ་གི་གོ་གི་ཡག་པོ། ཨ་ནི་སྐུ་ཞབས་སྨན་པ་ཚེ་བརྟན་ལགས་ཨ་ནི་གཙོས་པའི་ཨ་ནི་ཁོང་ཚོ་ལ་རེད། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་ལྟ་དེ་ང་རང་ད་ལྟ་དེ་དོགས་འདྲི་ཟེར་ནས་མི་འདུག་ད་ཅིག་སོ་སོ་ཅིག་ཤེས་འདོད་ར་ཞིག་བྱུང་སོང་། ད་ལྟ་འདིའི་སྐོར་ལ་སྨན་པ་ལགས་ཀྱིས་ད་ལྟ་འདི་གསུངས་སོང་བ། དེ་སྔ་གི་ཨ་ནི་གསར་འབྱོར་བ་བོད་ནས་ཚུར་ཕེབས་པའི་གི་ཨ་ནི་ཆབ་སྲིད་བཙོན་པ་དང་འདི་ཚོ་ཅིག་ཟུང་འབྲེལ་བོད་ལུགས་ཐོག་ནས་རེད། ཕྱི་ལུགས་ཐོག་ནས་རེད། ཨ་ནི་ནང་ཆོས་ཐོག་ནས་རེད། དེ་འདྲའི་བྱས་བྱས་ཨ་ནི་ཟུང་འབྲེལ་གནང་བྱས་འདུག་གྲུབ་འབྲས་ཡག་པོ་ཞེ་པོ་ཐོན་རེད་ཟེར་བྱས་གསུངས་སོང་། དེ་གི་ཨ་ནི་ཡིག་ཆ་ཁག་དེ་ཅིག་འབྱུང་གི་ཡོད་ན་ཐོབ་ཀྱི་ཡོད་ན་ལགས། ཡིག་ཆ་དེ། དེ་ཡིག་ཆ་ཡིན་དེ་ང་ཚོ་ད་ལྟ་འདི་ད་པབ་ལིཤ་བྱེད་འགྱོ་རེད་པ། དེ་ངས་ཕར་མཚམས་སྦྱོར་ལགས་ཕུལ་གྱི་ཡིན། ཨ་ནི་དགོས་མཁན་ཚོས་རྣམ་པ་ཚོས་ཡང་དེ་གཟིགས་ཆོག་གི་རེད་པ། དེའི་སྐོར། དེ་ནས་ང་འདིའི་སྐོར་ལ་ཡང་ཉམས་ཞིབ་འདིའི་སྐོར་ལ་འདི་ཞུ་སྙིང་འདོད་བྱུང་། སྤྱིར་བཏང་ནས་ང་ཚོ་བོད་ནས་ཕེབས་མཁན་གྱི་བཙོན་པའི་རིགས་དེ་ཚོ་ནང་ལ་ཡང་ཅིག་དངོས་གནས་བྱས་པའི་ད་འཛམ་བུ་གླིང་ནང་དེ་འདྲའི་རིགས་མང་པོ་ཞེ་པོ་འདུག་སྡུག་སྦྱོང་བཏང་ཡོད་དེ་འདྲ་ཞེ་པོ་ཡོད་རེད་པ། ད་དེ་བྱེད་དུས་ག་ནས་དེ་ཚོ་ཚང་མའི་ནང་ལ་བལྟས་བསྡད་དུས་ག་ནས་ང་ཚོ་བོད་པ་བཙོན་པ་དེ་ཚོ་ཨ་ནི་ང་ཚོ་ཉམས་ཞིབ་འོག་ཚུད་པ་དེ་ཚོའི་ནང་ལ་ཡང་ད་ལྟ་PTSD་ཟེར་ཡ་ཞིག་འདུག་ཨ། Post Traumatic Stress Disorder ཟེར་ཡ་ཅིག་ཡོད་རེད། འདི་དཔེ་ཉུང་ཉུང་རེད་ཤག་ད། ནམ་རྒྱུན། དངོས་གནས་བྱས་པའི་འདི་ནམ་རྒྱུན་ཤུགས་ཆེན་པོ་ཐོན་དགོས་རེད་ཆོག་གང་ཡིན་ཟེར་ན་ཁོ་ཚོ་སྡུག་སྦྱོང་བཏང་དུས་ད་ཧ་ལས་དེ་འདྲ་རེད་ཤག་ད། རེད་བ། ཁོ་རང་ཚོ་ལ་ཡང་ང་ཚོ་འདི་འདྲའི་ཆེད་སྐད་ཆ་བཤད་བསྡད་དུས་ག་ནས་དཀའ་ངལ་ཆེ་ཤོས་འདི་འཚོ་བའི་དཀའ་ངལ་རེད་ཤག་དེ་སྐབས་དེ། འཚོ་བའི་དཀའ་ངལ་དེ་ག་ལེ་ག་ཙམ་ཅིག་མར་འགྲིག་ཚར་དུས་ག་ནས་ཨ་ནི། སེམས་ཁམས་དང་དེ་ཚོ་ཅིག་ནམ་རྒྱུན་ད་དངངས་སྐྲག་བཟོ་བ་དང་ད་ག་ནང་བཞིན་ཅིག་ཏོག་ཙམ་ཅིག་ཡིད་མི་བདེ་བ་དེ་ཚོ་ད་མར་ལས་སླ་པོ་འཇོམས་འགྲོ་མཁན་རེ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ག་ནས་སྤྱིར་བཏང་ང་ཚོ་བོད་པའི་མི་རིགས་དེ་དངོས་གནས་ད་ཅིག་མནར་གཅོད་དེ་འདྲ་ཅིག་འོག་ལ་བསྡད་པ་ཡིན་ན་ཡིད་ཅིག་ཧང་སང་རེ་འདུག་དངོས་གནས་ཧང་སང་རེ་འདུག་ད་ཅིག་དེ་དེ་འདྲ་ཅིག་ད་རྒྱ་མིས་མི་དེ་བས་ད་ཅིག་སེམས་ཁམས་དེ་གཏོར་བཤིག་བཏང་མ་ཐུབ་དེ་ག་འདྲ་རེ་བྱས་ན་བསམ་ན་རེ་འདུག་དེ་བ། གང་ཡིན་ཟེར་ན་དེ་འདྲ་མང་པོ་ཅིག་ད་ཁྱེད་རང་ཚོས་ཁ་ཤས་མཁྱེན་གྱི་རེད་བ། ཅིག་གཉིད་ལམ་ཞེད་སྣང་ཚ་པོ་གཏོང་ཡ་ད་གཉིད་མ་ཁུག་པ་ཟིན་འདྲ་ད་ཨ་ནི་པར་པར་དོན་དག་ཅིག་མེད་པ་དངངས་སྐྲག་དེ་འདྲ་ལངས་ཡ་ད་ཅིག་མི་ད་མ་སོང་ཅིག་ག་སོ་རེ་ཅིག་ད་བེད་སྤྱོད་མེད་པ་བཟོ་ཡ་ཐབས་ཤེས་རེད་བ། ད་དེ་མི་དེ་བསད་མ་བསད་པ་བྱས། དེ་འདྲ་ཡིན་དུས་ག་འདི་ལ་ཡ་ད་བོད་པ་དེ་དངོས་གནས་ཧང་སང་ཡ་ད་ཅིག་གནས་ཚུལ་ཅིག་འདི་འདྲ་ཐོན་སོང་ད་དེ། ད་ཡིན་ནའི་ང་ཚོས་ད་དེའི་སྐབས་དེ་ཆོས་ཕྱོགས་ཐོག་ནས་ཅིག་བཞག་ད་བཞག་ཡོད་རེད། ད་དེ་ད་ཕན་ཐོགས་ཆེན་པོ་བྱུང་སོང་ཞུ་ཡ་ཡིན། ད་ལྟ་གསན་གྱི་ཡོད་ན་ལ། གོ་ཡོད་གོ་ཡོད་ནོ་གོ་ཡོད། ད་ལྟ་སྨན་པ་ལགས་ད་ལྟ་དེ་ཚོགས་ཆུང་ཅིག་བསྐོས་གནང་ཡ་སྐོར་ལ་ཅིག་གསུངས་སོང་། ད་ལྟ་ད་ཟུང་འབྲེལ་གནང་སྟངས་ཞིག་རེད་པ། ད་ལྟ་དེ་དཔེར་ཆ་བཞག་ན་ད་ཟུང་འབྲེལ་གནང་བ་བྱས་ཚོགས་ཆུང་དུ་བསྐོས་པ་བྱས། ཨ་ནི་ད་ལྟ་སྤྱི་བཏང་གི་ཡོད་རེད་པ། ད་ང་ཚོའི་གི་རིག་པའི་གི་རྨང་གཞི་ག་རེ་ཡིན་པ་ཡིན་ན་ཅིག་ཁོ་ལྟ་གྲུབ་ཅིག་ཡོད་རེད་པ། ད་ལྟ་གྲུབ་གཉིས་ལ་ཨ་ནི་ཁོ་ག་འདྲས་ག་འདྲས་ད་ལག་ལེན་ཐོག་ནས་ད་ཟུང་འབྲེལ་གནང་དགོས་རེད། ད་མང་ཉུང་ལ་མ་ལྟོས་པའི་གནང་དགོས་རེད། ལག་ལེན་ཐོག་ལ་རེད་པ། ནད་ཐོག་སྒང་ལ། ད་ལྟ་གྲུབ་ཐོག་ནས་ཨ་ནི་ཅིག་ཟུང་འབྲེལ་གནང་སྟངས་ཅིག་ཡོད་རེད་པ། ད་ཅན་བོད་ལུགས་རུ་ཆ་བཞག་ན་ལྟ་གྲུབ་འདི་ཁོ་ཅིག་ནང་ཆོས་ཀྱི་རྒྱབ་རྟེན་ཤུགས་ཆེན་པོ་ཞིག་ཡོད་རེད། མེད་དུ་མི་རུང་བ་ཆགས་བསྡད་ཡོད་རེད་རོ། དེ་འདྲའི་ད་ཕྱི་ལུགས་ངོས་ནས་ཨ་ནི་ལྟ་གྲུབ་དང་ད་དེ་ང་ཚོས་ཀྱི་ཅིག་ལེགས་ཆ་ལེན་ཡ་དེ་འདྲ་ཡོད་རེད་པ། ལྟ་གྲུབ་ཐོག་ནས་ཨ་ནི་ཟུང་འབྲེལ་གནང་སྟངས་སྐོར་ལ་ཨ་ནི་དགོངས་ཚུལ་ཅིག་གསུང་རོགས་གནང་། ད་ད་ལྟ་གཞི་དེ་ལྟ་གྲུབ་རེད་པ། གཙོ་བོ་དེ་གཞི་དེ་ལྟ་གྲུབ་ཡིན་དུས་ག་ནས་ད་ལྟ་ང་ཚོའི་ཟབ་སྦྱོང་འདིའི་རིགས་དེ་དཔེ་གནད་འགག་ཆེན་པོ་ཆགས་ཡོད་རེད་ད། རེད་པ། དེ་ཡིན་དུས་ང་ལྟ་གྲུབ་ག་འདྲས་ཤིག་འཁྱེར་གྱི་འདུག་གསོ་བ་རིག་པ་དེ་ག་འདྲས་འཁྱེར་གྱི་འདུག་ཨ་ནི་ཕྱི་ལུགས་ག་འདྲས་འཁྱེར་གྱི་འདུག་ལྟ་གྲུབ་དེ་འཁྱེར་བ་མ་ཟད་ལག་བསྟར་ག་ཚད་བྱེད་ཀྱི་འདུག་དཔེར་ན་ཆ་བཞག་ངས་ནམ་རྒྱུན་གསོ་བ་རིག་པའི་སྨན་པ་ཚོ་རྟག་པར་ཞུ་གི་ཡོད་རེད། རྣམ་པ་ཚོ་ད་ལྟ་ཁྱེད་རང་གསུངས་སོང་ང་། ནང་པ་སངས་རྒྱས་པའི་ང་ཚོའི་ཨ་ནི་ཆོས་འདི་ཨ་ནི་གསོ་བ་རིག་པ་དང་འབྲེལ་ཐབས་མེད་རེད་པ། དངོས་གནས་བྱས་ན། ཡིན་ནའི་འདིའི་སྒང་དྲི་བ་ཤུགས་ཆེན་པོ་བཏང་ན་ལན་རྒྱབ་ཐུབ་མཁན་ཁག་པོ་རེད་ཤག་དེ་ཡིན་ཙང་ངས་གསོ་བ་རིག་པའི་སྨན་པ་ཚོ་ཡིན་གཅིག་མིན་གཅིག་ནང་ཆོས་ཏོག་ཙམ་སློབ་སྦྱོང་མང་ཙམ་གནང་དགོས་ཀྱི་འདུག་ཨ་ཞུ་གི་ཡོད་རེད་པ། དེ་འབོར་ཤོག་དེ་བཤད་ཅིག་ང་ཚོ་ཞི་བ་ག་དེ་ཡིན་ལབ་པའི་ཙམ་ཕན་གྱི་མ་རེད་པ། གང་ཡིན་ཟེར་ན་ངས་དེ་ཉམས་མྱོང་ག་འདྲས་བྱུང་ཟེར་ན། གསོ་བ་རིག་པའི་སྨན་པ་མང་པོ་ཕྱི་ལོགས་དུ་ཕྱི་རྒྱལ་དུ་ཕེབས་དུས་ག་ནས་ཕྱི་རྒྱལ་མི་ཚོ་དྲི་བ་ཞིབ་ཕྲ་བཏང་གི་འདུག་བ། བཏང་དུས་ག་ནས་ནང་ཆོས་དེ་འབྲེལ་བ་བཏང་ན་ལན་རྒྱབ་ཐབས་ཁག་པོ་ཆགས་ཤག་ད་རེད་བ། དེ་ཡིན་དུས་ག་ནས་སློབ་སྦྱོང་དེ་འདང་གི་མེད་པའི་རྟགས་གསལ་པོ་ཅིག་རེད་ཤག་དེའི་སློབ་སྦྱོང་དེ་རྣམ་པ་ཚོ་ཡོད་པ་དེ་ང་ཚོ་ཕྱི་ལུགས་ཅིག་དགོས་ཀྱི་འདུག་བ། ད་ང་རྡ་རམ་ས་ལ་ལོ་སྟོང་ནང་དེ་བསྡད་ནས་ཅིག་གསུང་ཆོས་ད་ལྟ་དེ་མང་པོ་ཅིག་ཉན། ང་རང་དཔེ་ཆ་ཏོག་ཙམ་ཁྲིད་བྱེད་དུས་ག་རེ་བྲོ་བ་དེ་མ་ད་ལོགས་ཀ་ཞིག་རྙེད་ཀྱི་འདུག་ད་ཧང་སང་ཞིག་རྙེད་ཀྱི་འདུག་ད་དངོས་གནས་གཅེས་ནོར་གཅེས་ནོར་ཟེར་ཡ་དེ་ད་ང་ཚོ་ནང་དོན་རིག་པ་དེ་རེད་ཤག་བསམ་ཡ་དེ་ངས་ཧ་གོ་གི་འདུག་དེ་ཨ་ནི་ང་ཚོ་གསོ་བ་རིག་པ་དང་ཨ་ནི་འབྲེལ་ཐབས་མེད་པའི་ཨ་ནི་གནས་ཚུལ་ཆགས་ཡིན་དུས་ག་རེ་ད་ངེས་པར་དུ་མཁྱེན་དགོས་པ་རྣམ་པ་ཚོ་རེད་བ། དེ་ཡིན་དུས་ག་ནས་འདིའི་གི་ལྟ་གྲུབ་དེ་ད་ང་ཚོ་ལྟ་གྲུབ་ཡག་པོ་ཅིག་གཉིས་ཆར་གྱི་ཐོག་ནས་གཞི་རྩ་དེ་བསམ་བློ་མཐུན་ཡག་ཡོང་ཡག་ཆེད་དུ་ང་ཚོ་ད་ཟབ་སྦྱོང་བྱས་ཅིག་ཅིག་འབྲེལ་གཏུག་བྱས་ཅིག་ད་འབྲེལ་བ་བཟོ་དགོས་རེད་བ། ད་འབྲེལ་བ་དེ་དཔེ་གལ་ཆེན་པོ་རེད་བ། དེ་འབྲེལ་བ་བཟོ་ཡག་ལས་མར་བསྡད་རྗེས་གྲོས་བསྡུར་བྱེད་དགོས་རེད་ངས་ཁ་སང་ཞུས། ད་ལྟ་ཟབ་སྦྱོང་འདིའི་སྐོར་ལ་ནི་ངས་ཁ་སང་ཨ་མཆོག་མཚམས་གཅོད་ལགས་ཞུ་རྒྱུ་བྱུང་། ཟབ་སྦྱོང་འདིའི་ནང་ལ་ང་ཚོ་ལས་གཞི་ག་རེ་ག་རེ་འདི་ནང་འདི་ཅིག་སབ་ཇེཀ་ག་རེ་ག་རེ་བླུག་དགོས་འདི་མར་གྲོས་བསྡུར་བྱས་བྱས་གནང་ན་མ་གཏོགས་བོད་ལུགས་ཀྱི་གཅིག་བཟོས་ཕྱི་ལུགས་གཅིག་བཟོས་ཕན་ཐོགས་ཀྱི་མ་རེད་ད་ཟེར་ཏེ་རེད་བ། བོད་ལུགས་ཐོག་ནས་ང་འདི་དགོས་ཤེས་དགོས་ཀྱི་འདུག་ང་འདི་སྦྱང་སྙིང་འདོད་ཀྱི་འདུག་གསུང་མཁན་ཅིག་དགོས་རེད། ཕྱི་ལུགས་ཐོག་ནས་ང་གསོ་བ་རིག་པའི་ཐོག་ནས་ང་འདི་འདྲ་ཅིག་ཤེས་སྙིང་འདོད་ཀྱི་འདུག་གསུང་མཁན་ཅིག་དགོས་རེད། དེ་མཉམ་ཞུགས་མར་བསྡད་རྗེས་ཨ་ནི་སྦྱར་དགོས་རེད། དེ་སྦྱར་རྗེས་ལྟ་གྲུབ་འདི་གཉིས་ཆར་ལོ་ཕན་ཚུན་གཉིས་ཆར་ལོ་ཕན་ཐོགས་བསམ་གྱིས་མི་ཁྱབ་ཡོང་གི་རེད་བསམ་གྱི་ངས་ནི་རེད་བ། མཉམ་དུ་བསྡད་ཡོད་ན་ལྟ་སྟངས་ཁོ་རང་ལོགས་ཀ་འགྱུར་བ་ཆེ་ཆེ་འགྲོ་ཐེབས་འགྲོ་གི་རེད་བསམ་གྱི་ཡོད་དེ། དེ་འདྲ་ཡིན་དུས་ག་ནས་ལྟ་གྲུབ་འདི་ང་ཚོ་ག་པར་བསམ་བློ་མཐུན་གྱི་འདུག་ག་པར་མཐུན་གྱི་མི་འདུག་རེད་བ། དེ་ཚོ་གནས་ཚུལ་དེ་ཚོ་མཉམ་དུ་མར་བསྡད་རྗེས་ང་ཚོས་ད་ལས་གཞི་བྱེད་ཡ་ལས་གཞི་བརྩམ་ཡ་ཞིག་རེད་ཤག་ད་འདི་རེད་བ། འདི་ལས་གཞི་རྒྱ་ཆེན་པོ་རེད་ད་འདི། དེའི་ནང་ལ་ཞུགས་མཁན་དེ་ཚོ་ཨེམ་ཆི་དེ་ཚོ་ཏོག་ཙམ་ཅིག་རྒན་པ་དང་ཉམས་མྱོང་ཡག་པོ་ཡོད་མཁན་དེ་ཐོག་མར་དེ་དགོས་ཀྱི་འདུག་བསམ་གྱི་རེད་བ། དེ་འདྲ་ཞིག་མེད་ན་ལྟ་གྲུབ་དེ་མེད། ང་ཚོ་ཟུང་འབྲེལ་ཐོག་ནས་ཅིག་སྦྱར་ཐུབ་ཡ་དེ་ཏོག་ཙམ་ཁག་པོ་ཆགས་ཀྱི་རེད་བསམ་གྱི་རེད་བ། འོ་དེ་གནད་འགག་ཆེན་པོ་ཞེ་པོ་ཞིག་ཁྱེད་རང་ད་ལྟ་དོན་ཚན་དེ་པ་དེ་དང་དེ་གསུངས་ཏེ་ཕན་ཐོགས་པོ་ཞིག་བྱུང་སོང་བསམ་གྱི་ད་ལྟ་ཞེ་དྲག་གནད་འགག་ཞིག་གཙོ་བོ་ཐུག་ས་དེ་ལྟ་གྲུབ་དེ་ཐུག་དེ་ང་ཚོ་ཐོག་མ་དེ་ལྟ་གྲུབ་དེ་ཐུག་དེ་དེ་ཡིན་ཙང་ལྟ་གྲུབ་དེ་སྔོན་གཉིས་ཆར་ལ་གཅིག་ཕྱིར་མགོ་ཚོས་པ་ཡིན་ན་ཨ་ནི་འགྲོ་སྟངས་དེ་དེ་ནི་མར་ལམ་ཁ་དེ་བང་དེ་ཡ་དེ་ཤེས་ཀྱི་རེད་བ། དེ་གནད་འགག་ཞིག་རེད་ཤག་ད་དང་པོ་དེ་ངས་འདི་ཞུ་སྙིང་འདོད་གང་ཡིན་ལྟ་གྲུབ་སོང་ཙང་། ང་ཚོ་གསོ་བ་རིག་པའི་ནང་ནང་དོན་རིག་པ་དེ་ཤུགས་ཆེན་པོ་སླེབས་འདུག་ཨ། འདས་པའི་སྐད་ཆ་མང་པོ་ཡིན་སོང་ཡོད་ཡ། ག་ལ་ག་ཙམ་ཅིག་སེ་ཀུ་ལར་མ་བཟོ་ཏོག་ཙམ་ཞིག་བསྡད་དགོས་འདུག་ཨ། ཁོ་pure science རང་བྱེད་ཀྱི་དེ་ཚན་རིག་རང་གི་ད་རྐྱང་པའི་ཐོག་ནས་ད་ལྟ་དེ་འདྲ་ཅིག་འགྲོ་བསྡད་ཡོད། ཡིན་ནའི། ད་ག་རེ་དཀའ་ངལ་འདི་སྐྱོན་འདི་ག་པར་ཐུག་གི་ཡོད་ཟེར་དུས་ག་ནས་ད་ཁོ་ནད་པ་འདི་མི་གང་ཟག་ཅིག་ལ་མ་བལྟས་པ་བྱས་ཀྱི་ཁོའི་ནད་གཞི་གཅིག་པོ་མ་བལྟ་མཁན་བཟོ་འདྲ་བྱས། ད་ག་ནང་བཞིན་ཨ་ནི་ཅིག་གི་ཚོང་དང་ཁེ་ཕན་ཐོག་ནས་འདི་འདྲ་ཅིག་གང་གཅིག་པོ་འགྲོ་ཡ་བཟོ་འདྲ་བྱས་རེད་པ། མི་དེ་མིའི་ཨ་ནི་ཅིག་གི་ངོ་བོ་ཐོག་ནས་བསམ་བློ་བཏང་ཡ་དེ་མར་ཉུང་རུ་འགྲོ་དུས་ག་ནས་ཨ་ནི་བྱམས་དང་སྙིང་རྗེ་ཟེར་ཡ་དེ་མར་བརླག་ཡ་ཉེན་ཁ་ད་དེ་ཉེན་ཁ་ཆེན་པོ་ཞེ་པོ་རེད་ད་དེ། དེ་འདྲ་ཡིན་ཙང་དེ་ལྟ་གྲུབ་ཀྱི་དེ་ཚོ་གནས་ཚུལ་དེ་ཚོ་ཆགས་ཡོང་དུས་ག་ནས་མཐོང་རྒྱ་ཐོས་རྒྱ་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བཟོ་ཡ་གི་ལམ་ཁ་ཅིག་འཚོལ་དགོས་རེད་ང་ཚོས་རེད་པ། དེ་འདྲ་ཡིན་དུས་ག་ནས་འདིའི་གནས་ཚུལ་དེ་ཚོ་ཕྱི་ལུགས་ཀྱི་ད་ཅིག་གི་སློབ་གསོ་ཐེབས་ཡ་ཞེ་པོ་ཅིག་ཆགས་བསྡད་འདུག་ཨ་ནི་བྱས་ན། ད་ག་ནང་བཞིན་ཡང་ང་ཚོ་སོ་ལུགས་པས་འདི་ཤེས་ཀྱི་ཤེས་ཀྱི་ལག་བསྟར་མ་བྱས་ན་དེ་ཆོ་ཆོ་ཡོད་མ་རེད་ད། བཤད་ན་ཞེ་པོ་བཤད་ཡ་ཡོད་བྱས། ཁ་ཡི་ལ་ཡི་ལྟ་བ་འདུག་ག་ནས་ཡང་ཁོ་མེད་བྱས། རེད་པ། དེ་འདྲ་ཡིན་དུས་ག་ནས་ཅིག་གི་བཤད་སྒྲུབ་གཉིས་ཆ་ལོ་ད་མཚུངས་ལྡན་ཞིག་དགོས་རེད་པ། ཤེས་པ་ཡོད་པ་ཅིག་སྒྲུབ་པ་བྱས་མེད་པ་ཅིག་ཆོ་བྱེད་མི་འདུག་པ། དེ་འདྲ་ཡིན་དུས་ག་འདི་ཚོའི་གྲས་དེ་ཚོ་ད་ང་ཚོའི་ཟུང་འབྲེལ་གྱི་ཕྱག་ལས་ཅིག་འགོ་བཙུགས་ཡོང་དགོས་པ་འདི་ཚོ་ཚང་མ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཅིག་ང་ཚོའི་ཕར་ད་ཁ་ཡོད་ལག་ཡོད་དེ་གལ་ཆེ་ཤོས་རེད་བསམ་གི། ད་ཐེ་རི་གཅིག་པོ་བཤད་ཀྱི་བསྡད་ན་ཨ་ནི་ང་ཚོ་ཕན་ཐོགས་ཡ་མི་འདུག་དེ་ཆུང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 ་བྱས་ཀྱི་འགོ་བཙུགས་དགོས་འདུག་རྒྱ་ཆེན་པོ་ཞེ་པོ་ཅིག་མེད་པ་བྱས། ཉུང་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 རེ་བྱས་རྗེས་ཨ་ནི་ག་འདྲས་ཅིག་ཡོང་གི་འདུག་སྤོ་རུ་སྤོ་རུ་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་བྱས་རྗེས་ཨ་ནི་ཡང་ཅིག་ག་ཕར་བརྟག་དཔྱད་བྱས་ན་ཡག་ཤོས་ཅིག་རེད་བསམ་བསམ་རེ་ཞིག་འདུག་ཐུགས་རྗེ་གནང་། འདི་དྲི་བ་དེ་གནད་འགག་ཆེན་པོ་ཞིག་འདུག་ཨང་། ཐུགས་རྗེ་གནང་། ད་ལྟ་ཁྱེད་ཀྱིས་ཨ་ནི་མཚམས་སྦྱོར་ལ་ད་དུང་གཅིག་འདུག་ཁྱེད་རང་སོང་དེ་རྒྱབ་དེ་ནས་ཅིག་ཌིས་ཊར་བེན་སི་ཞིག་སླེབས་འདུག་ཨ་ནི་ལ་དྲི་བ་གཅིག་ཕུལ་ཡོད། གསན་གྱི་ཡོད་ན། གོ་འདུག་གོ་འདུག་གསུངས་གནང་། ད་རེས་ག་ཚོད་རེད། འཕྲོད་བསྟེན་ལྷན་ཁང་ནས་འདུག་སེ་གོ་སྒྲིག་གནང་བྱས་མཁས་དབང་སྨན་པ་རྣམས་གདན་འདྲེན་ཞུས་གནང་བ་དེ་ཤིན་ཏུ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྗེས་ད་རེས་སྨན་པ་ཚེ་རིང་ལགས་མཆོག་ལ་ངས་ཀྱི་བཀའ་འདྲི་ཞིག་ཞུ་ཡ་ཡོད། ད་ནི་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ག་ཚོད་རེད་ད། དགེ་བཤེས་ཡིན་ནའི་རེད། དེ་ནང་བཞིན་རིན་པོ་ཆེ་ཡིན་ནའི་རེད། ཁོ་རང་ཚོ་ཨ་ནི་ག་ཚོད་རེད། འདས་གྲོངས་ཕྱིན་པའི་རྗེས་ལ་ཨ་ནི་ཐུགས་དམ་ལ་བཞུགས་པའི་གི་གནས་ཚུལ་ཞིག་ཡོད་རེད། འདི་ཡིན་དུས་ད་འདིའི་ཐུགས་དམ་ལ་བཞུགས་པ་ཟེར་དུས་ད་ང་རང་ཚོའི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཡིན་ནའི་རེད། དེ་ནང་བཞིན་ཕྱི་ལུགས་ཀྱི་ཚན་རིག་ཐོག་ནས་ཡིན་ནའི་རེད། ཨ་ནི་ནང་པའི་ཆོས་དང་ནང་པའི་ག་ཚོད་རེད། ཆོས་དང་དུ་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་དུས། འདིའི་ཐོག་ལ་སྨན་པ་མཆོག་ནས་ག་ཚོད་རེད། ཐུགས་སྣང་དང་ཉམས་ཞིབ་གནང་གི་ཡོད་པ་ཞིག་གི་གནས་ཚུལ་གོ་ཐོས་བྱུང་། དེ་ཡིན་དུས་ད་ལྟ་སྨན་པ་མཆོག་ནས་དེའི་ག་ཚོད་རེད་དེ་ལ་ད་ཉམས་མྱོང་དང་ག་ཚོད་རེད་ཉམས་ཞིབ་གནང་བྱས་ད་ད་ལྟ་མཚམས་ག་འདྲ་ག་འདྲ་བྱས་རེད། དེ་ཆ་ལ་དེའི་ཐོག་ལ་སྨན་པ་མཆོག་ནས་ག་ཚོད་རེད། ག་ཚོད་རེད་ཉམས་མྱོང་ཕྲན་བུ་ཅིག་གིས་སྲོལ་རྒྱུན་གྱི་སྨན་གྱི་ལུགས་སྲོལ་དཔེ་རྒྱུན་ཚོ་ཡིན་ན། ལྷག་པར་དུ་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་བསམ་གྱི་འདུག་དེའི་ཐོག་ལ་སྨན་པ་མཆོག་ནས་ག་ཚོད་རེད། ད་ལྟ་བར་དུ་ད་ལོ་མང་པོའི་རིང་ཉམས་ཞིབ་གནང་བ་ཞིག་ལ། ཨ་ནི་ཁྱེད་ནས་ག་ཚོད་རེད་ད་དེའི་ཕྲན་བུ་ཅིག་ང་ཚོ་ལ་གསུང་ཐུབ་པ་ཡིན་ན། ལྷག་པར་དུ་ང་ཚོ་ལ་ཕན་ཐོགས་ཡོང་ས་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ད་ལྟ་ཡང་སྐད་ཞུ་ཞུ་གོ་གི་ཕུ་ནས་ག་རེ་ན་ད་དེ། ཨོ་ད་ད་ཆད་སོང་ད་ལྟ་ད་ཡང་། རྣམ་པ་ཚོ་གསན་གྱི་འདུག་བས། གསན་གྱི་འདུག་བ། ལོ་ལོ། ད་ད་ལྟ་དེ་ཐུགས་དམ་གྱི་ལས་གཞི་དེ་ད། གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཞིག་རེད་ད། བྱས་རྗེས་ད་ལྟ་རྣམ་པ་ཚོས་ཚང་མས་ངས་མཁྱེན་གྱི་ཡོད་ཤག་རེད་བསམ་བསམ་གི། ད་ལྟ་ཚན་རིག་གི་ཐོག་ནས་ད་ལྟ་གྲོས་བསྡུར་ཅིག་སྐྱབས་མགོན་རིན་པོ་ཆེ་ཐོག་མར་ད་ཚན་རིག་ཁ་ཤས་ཤིག་མཉམ་དུ་ཨ་ནི་སྐུ་སྒེར་གྱི་ཐོག་ནས་ཨ་ནི་གྲོས་བསྡུར་གནང་བ་རེད། འདི་ད་ ག་སོ་ཅིག་ནང་ཚོགས་སུ་ར་བྱས་བྱས། དེ་ནས་ཨ་ནི་འདིའི་ཚོགས་པ་འདི་མིང་དེ་Mind and Life ཟེར་ཡ་ཅིག་ཚུགས་གནང་བ་རེད་ད། དེ་ཚུགས་ས་དེ་ཨ་མི་རི་ཀ་ནས་ཚུགས་པ་རེད། ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཁོ་རྒྱ་ཆེར་ཆེར་ཕྱིན་བྱས་ད་དེང་སང་Mind and Life ཁོ་རང་གི་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་དེ་ཨ་ནི་ཚོགས་མི་ཞུགས་མཁན་དེ་ཚོ་མང་ཆེ་ཚན་རིག་པ་ད་སྙན་གྲགས་ཅན་མང་པོ་ཡོད་ད་དེའི་ནང་དེ། ད་ཁ་ཤས་འདས་གྲོངས་ཕྱིན་ཚར་རེད། ད་དེའི་སྐབས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་ཡ་ཐུགས་དམ་ཟེར་ཡ་དེ་ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་དུས་རྒྱུན་དུ་བར་དུ་བར་དུ་ཐུགས་དམ་བཞུགས་མཁན་དེ་འདྲ་ཡོང་དུས་ག་ནས་དེ་ཉམས་བཞེས་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་དེ་བཀའ་གནང་རྗེས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེའི་ལས་འགན་གཙོ་བོ་དེ་ཚན་རིག་པ་ཨ་ནི་Madison ལ་University of Wisconsin ནང་གི་Doctor Richard Davidson ལ་ཕར་གནང་བ་རེད་དེ། དེ་གནང་དུས་ག་ནས་དེའི་ལས་གཞི་དེ་ཨ་ནི་ནང་ལ་ང་ཡ་ཅིག་སླེབས་པ་རེད། ང་སླེབས་དུས་ག་ནས་ད་དུས་ག་ནས་ཨ་ནི་དང་པོ་ང་ཚོ་གསོ་བ་རིག་པའི་སྨན་པ་མི་འདུག་དེ་བྱེད་དུས་ག་ནས་ལོ་ཁ་ཤས་ཤིག་དེ་འདྲ་ཞིག་ཕྱིན་རྗེས་ཨ་ནི་འདི་ནས་ངས་གསོ་བ་རིག་པའི་སྨན་པ་འདི་ནང་ལ་ཡོད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ད། དེ་འདྲ་བྱས་རྗེས་སྨན་རྩིས་ཁང་ལ་མར་ཞུས་རྗེས་ཨ་ནི་སྨན་རྩིས་ཁང་འདིའི་ནང་ལ་འཛུལ་ཞུགས་གནང་བ་རེད། ད་ད་ལྟ་བར་དུ་སྨན་རྩིས་ཁང་ནས་ཨེམ་ཆི་ག་ལ་གང་འཚམ་ཅིག་གིས་ད་འདིའི་ནང་འཛུལ་ཞུགས་གནང་ཐུབ་ཡོད་རེད་ད། ད་ད་ལྟ་འདི་ཐུགས་དམ་ལས་གཞི་འདི་ད་ང་ཚོ་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་བརྟག་དཔྱད་ཞུས་པ་རེད་བྱས་ནས། ང་རའི་ཉམས་མྱོང་ཐོག་ནས་ཐུགས་དམ་དངོས་སུ་ཞུ་མཁན་དཔེ་ཉུང་ཉུང་རེད་ཤག་ད། ད་འདི་ལ་ཡང་ང་ཚོ་ཐུགས་དམ་དངོས་གནས་རེད་ཟེར་ཡག་གི་ཁོ་ར་ཁོ་ར་རྟགས་མཚན་སྡེ་ཚན་མང་པོ་ཅིག་ང་ཚོ་བཟོས་བཞག་ཡོད་རེད། ད་མེད་མདོག་མེད་མདོག་ཟེར་ཡ་དེ་འདྲ་མང་པོ་ཞིག་འདུག་ཡིན་ནའི་ངས་ད་ལྟ་རྡོག་རྡོག་རེ་ཞུས་པ་ཡིན་ན་རེད་བ། ཚན་རིག་གི་ཐོག་ནས་ང་ཚོས་ད་ལྟ་ལོ་མང་པོ་ཞིག་ཉམས་ཞིབ་བྱས་ཡོད་རེད་བྱས་ནས་ད་ཏན་ཏན་གཏན་འཁེལ་བའི་ད་ཐུགས་དམ་ནང་ཞུགས་མཁན་དེ་དེ་འདྲའི་མན་དག་ཞིག་སྟོན་གྱི་འདུག་ཟེར་ད་ལྟ་སྟོན་ཐུབ་ཡོད་མ་རེད་ད། ལོ་ཚན་རིག་ཐོག་ནས་ད་ཉེ་ཆར་ཡིག་ཆ་གཅིག་སྟོན་ཐུབ་ཡོད་རེད་ད། དེ་མ་གཏོགས་སྟོན་ཐུབ་ཡོད་མ་རེད་ད། ད་དེ་ཁག་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་ན། ཚན་རིག་པའི་ཐོག་ནས་མང་པོ་ཅིག་བརྟག་དཔྱད་དེ་ད་ལྟའི་ཆ་ནས་ཚང་མ་རགས་པ་རགས་པ་རེད་འདུག་ཨ། ད་ང་ཚོའི་རླུང་སེམས་ཕྲ་མོ་དེ་ཚོའི་སྒང་སླེབས་དུས་ག་ནས་ང་ཚོ་ག་འདྲ་བྱས་ད་བརྟག་དཔྱད་བྱེད་དགོས། ད་ད་དུང་བས་རྒྱང་རིང་པོའི་སྐད་ཆ་རེད་ཤག་ད། ད་འདི་བྱེད་དུས་ག་ནས་ཉེ་ཆར་ཕྱིས་སུ་ད་ལོ་ཕལ་ཆེར་གཉིས་སུ་འགྲོ་རོགས་བྱེད་ཀྱི་ཡོད་རེད། ཨུ་རུ་སུ་ནས་ཚན་རིག་པ་མང་པོ་ཅིག་ཡང་སྐྱབས་མགོན་རིན་པོ་ཆེ་དེ་ཡར་བཅར་རྗེས་ཐུགས་དམ་ནང་ལས་གཞི་ནང་ལ་ཡར་ཞུགས་ཆོག་པ་ཅིག་ཞུས་རྗེས་ཡང་འདི་ནང་དེ་ཨུ་རུ་སུ་རྣམ་པ་ཚོ་ལ་ཡང་སྐུ་མདུན་གྱིས་ཆོག་མཆན་གནང་བ་རེད། ད་དེང་སང་ང་ཚོ་ཐུགས་དམ་གྱི་ལས་གཞི་འདི་ཨུ་རུ་སུ་དང་ཨ་མི་རི་ཀ་དང་ང་ཚོ་བོད་པ་ཚོ་ང་ཚོ་གསུམ་མཉམ་དུ་འདི་ནང་ཚུད་བསྡད་ཡོད་ད། འདི་ནང་ནས་ཉམས་མྱོང་ཆེ་ཤོས་དེ་ཚོ་ད་ང་ཚོ་བོད་པ་ཚོ་ཆགས་ཡོད་རེད། ལྷག་དོན་འདི་ནང་སྨན་རྩིས་ཁང་སྨན་པ་ཁ་ཤས་ཅིག་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཐུབ་ཡོད་ད། དེ་ཡིན་དུས་ག་ནས་ད་ལྟ་འདིའི་ཉམས་ཞིབ་དེ་ལས་སླ་པོ་རེད་མི་འདུག་ཁག་པོ་ཞེ་པོ་ཅིག་རེད་ཤག་མང་པོ་ཅིག་ང་ཚོ་འཕྲུལ་ཆས་ཐོག་ནས་བྱེད་ཀྱི་ཡོད་རེད། འཕྲུལ་ཆས་ཐོག་ནས་ཨ་ནི་ཅིག་ཚ་གྲང་ལྟ་ཡ་སོགས་ད་ག་ནང་བཞིན་མི་ཅིག་གི་ད་ཕུང་པོ་དེ་ཨ་ནི་འདས་གྲོངས་ཕྱིན་ཚར་བའི་གཞུག་གུ་རུལ་སྟངས་ག་འདྲ་ཅིག་རུལ་གྱི་ཡོད་མེད། ག་ཚོད་འགོར་གྱི་ཡོད་མེད། དྲི་མ་ག་ཚོད་རྒྱག་གི་ཡོད་མེད། བྱང་སེམས་དཀར་དམར་ཐོན་གྱི་ཡོད་མེད། བྱང་སེམས་དམར་པོ་ཐོན་གྱི་ཡོད་མེད་སོགས་དང་དེ་ཚོ་མང་པོ་ཅིག་ང་ཚོས་བརྟག་དཔྱད་དེ་བྱེད་ཀྱི་ཡོད་རེད། བྱས་བྱས་དེའི་ཌེ་ཊ་དེ་ཚོ་ཕ་གིར་བསྡུ་གི་བསྡུ་གི་བསྡུ་གི་མི་འདས་གྲོངས་ཕྱིན་ཚར་བ་ཞིག་བསྡུ་གི་བསྡུ་གི་བྱས་ནས་ཨ་ནི་ཕར་ཨ་རིར་ཕར་བཏང་གི་ཡོད་རེད། ད་ད་ལྟ་དེ་ང་ཚོས་ག་རེ་དོ་སྣང་བྱུང་ཟེར་ན་འདི་ད་རྣམ་པ་ཚོས་ཅིག་མཁྱེན་པ་ཡིན་ན་དེ་ཞིག་ད་ཐུབ་པ་ལ་གསོས་ཏེ་འདི་རེད་ཤག་ག་རེ་ཧ་ལས་ཡ་འདུག་ཟེར་ན། ད་ང་ཚོ་འཕྲུལ་ཆས་ཐོག་ནས་ཚང་མ་ཁུངས་སྐྱེལ་མ་ཐུབ་ནས་སྐུ་ཕུང་འདི་ཚོ་འདས་གྲོངས་ཕྱིན་ཚར་བའི་གཞུག་གུ་ཐུགས་དམ་ནང་བཞུགས་མཁན་འདི་ཚོ་ནམ་རྒྱུན་ནོར་མལ་མི་ལས་ལྷག་ཅིག་མ་རུལ་བྱས་བསྡད་ཐུབ་འདུག་ད་འདི་གསལ་པོ་རེད་ཤག་ད། འདི་གསལ་པོ་ཞེ་པོ་ཅིག་རེད་ཤག་ག་ཡིན་ཟེར་ན་ད་དཔེར་ན་ང་ཚོ་ང་དེ་ལྡི་ལི་སྨན་ཁང་དང་རྒྱ་གར་སྨན་ཁང་དུ་ལས་ཀ་བྱས་རྗེས་མི་གྲོངས་ཚར་མཁན་འདི་ཚོ་ད་ཉི་མ་ག་ཚོད་ནས་སྐུ་ཕུང་འདི་ཚོ་རུལ་འགྲོ་གི་ཡོད་མེད། དྲི་མ་ཁ་གི་ཡོད་མེད། མདོག་འགྱུར་འགྲོ་གི་ང་ཚོ་མཐོང་ཡོད་རེད་པ་མང་པོ་ཅིག་ད་འདི་ཐུགས་དམ་ནང་བཞུགས་མཁན་འདི་ཚོ་ལྷག་དོན་དུ་ང་ཚོ་ད་ཐུགས་དམ་འདི་ད་ཕལ་ཆེར་ཡིན་ས་རེད་ཟེར་མཁན་འདི་ཚོ་དངོས་གནས་ད་མི་གསོན་པོ་ཅིག་ད་ག་རང་ཉལ་བསྡད་པ་ནང་བཞིན་ཅིག་རེད་ཤག་ད། ད་འདི་སྤྱིར་བཏང་མིས་མཐོང་བ་ཡིན་ན་ཧ་ལས་ཡ་རེད་པ། ངས་དཔེ་མཚོན་ཅིག་ཞུས་ན་ལོ་གཉིས་སྔོན་དེ་ཡི་གེ་ང་ཚོ་རྡ་རམ་ས་ལ་ཡི་གེ་ཀུ་ཤི་ཊ་གི་འཁྲིས་དེ་མཚམས་ཁང་ཅིག་ཡོད་རེད། དེའི་མཚམས་ཁང་ནང་བཞུགས་མཁན་སྐུ་ཞབས་ཅིག་ཁོ་རང་ལ་དྭགས་ཀྱི་རེད། ད་དེ་ནི་རྡ་རམ་ས་ལ་ལོ་མང་པོ་ཞིག་བཞུགས་རེད། གྲྭ་པ་གྲྭ་རྐྱང་རེད། དཔེ་ད་མི་དཀྱུས་མ་དཔེ་དངོས་གནས་ད་འདོད་ཆུང་ཆོག་ཤེས་ཡོད་མཁན་ད་གྲྭ་པ་དངོས་གནས་ཟེར་འདི་འདྲ་ཅིག་རེད་ཟེར་ཡ་ཅིག་རེད་ཤག་ཁོ་རང་ང་སྔོན་མ་ནས་རྒྱུས་ཡོད། དེའི་སྒང་ཁོ་རང་མ་གཤེགས་ཚུན་དེ་ཁོ་རང་སྙིང་ནང་ལ་ཊི་བི་ཞིག་སྙུང་རྗེས་སྙིང་གི་ བཏུམས་བཞག་པགས་པ་དེ་པེ་རི་ཀར་ཌི་ཡམ་དེ་ཕྱི་ལོགས་དེ་ཊི་བི་ན་བྱས་དེ་སྨན་བཅོས་ཅིག་བྱེད་དགོས་བྱུང་བ་རེད། དེ་ནས་ངས་ད་དུང་ཏོག་ཙམ་ཡར་ངོ་ར་ཤེས་སོང་། བྱེད་དུས་ག་ནས་ཁོ་རང་ཐུགས་དམ་ནང་བཞུགས་སུ་ཉི་མ་བརྒྱད་པ་དགུ་པ་དེ་ང་ཚོ་སྐད་བཏང་སོང་། ཡར་ཕྱིན་ཅིག་བརྟག་དཔྱད་བྱ་བར་ཕྱིན་པ་རེད། ད་དེའི་སྐབས་དེ་ང་ད་ནས་ཞུ་ཡག་སྐབས་དེ་ག་རེ་རེད་ཟེར་ན། སྔོན་མ་སྨན་རྩིས་ཁང་གི་ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་ཞུ་མཁན་བརྗོད་པ། ད་དེང་སང་ཁོ་རང་ཨ་རིར་བཞུགས་ཡོད་རེད། ཁོ་རང་དེའི་སྐབས་དེ་ཕེབས་བཞུགས་ཤག་ཨ་ནི་ང་ཚོ་མཉམ་དུ་ལྟ་ག་ཕྱིན་པ་མ་ཟད། ཁོ་རང་གིས་ངོ་མཁྱེན་པ། ཨ་མི་རི་ཀ་ལ་ཡང་ཡུ་ནི་ཝར་སི་ཊི་ནང་སློབ་སྦྱོང་སྡེ་ཚན་གཅིག་འདུག་མི་འདས་གྲོངས་ཕྱིན་ཚར་བའི་གཞུག་གུ་གི་ཨ་ནི་ཡང་མི་ཕུང་པོའི་སྒང་ཉམས་ཞིབ་བྱེད་ཡག་ཅིག་འདུག་ཨ། དེ་འདྲས་ཀྱི་སློབ་ཁྲིད་བྱེད་འདུག་དེ་ལ་ཡང་མོར་ཅུ་རི་སའེན་སི་ཟེར་གྱི་འདུག་དེ་འདྲས་ཀྱི་ལོ་རིམ་གསུམ་པའི་སློབ་ཕྲུག་ཞིག་སླེབས་ཤག་ཁོ་རང་ཡོང་ཆོག་གི་རེད་པས་སྐད་ཆ་ཞིག་དྲིས་སོང་ང་། ཨ་ནི་ངས་འགྲིག་རེད་ཟེར་མི་འདུག་ཁོ་རང་ད་འདི་འདྲའི་གཅིག་པོ་ལ་བཏང་ཡས་འདི་འདྲ་གི་ད་ཚན་རིག་པ་འདི་འདྲ་རེད་འདུག་ང་། སྐུ་ཕུང་འདི་གཅིག་མཇལ་གྱི་ཁོ་རང་ཧང་རེ་སངས་སོང་། འོ་ཟེར། ད་ང་སྟོད་ན་འདི་འདྲ་མཐོང་ཟེར། འདི་འདྲ་ཞིག་ང་རྩ་བ་ཉིད་ནས་མཐོང་མ་མྱོང་ཟེར་གྱི་འདུག་ཁོ་རང་གིས། དེ་འདྲ་བྱེད་དུས་ག་ནས་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ད། མངོན་གསལ་དོད་ཤོས་དེ་ད་སྐུ་ཕུང་འདི་ཚོ་དངོས་གནས་ད་དྲི་མ་མ་ཁ་བ་བྱས་ད་མ་རུལ་བ་བྱས་བྱས་བསྡད་དེ་ད་དེ་ག་སོ་བ་ཅིག་ཚན་རིག་པའི་འགྲེལ་བཤད་རྒྱག་ཁག་པོ་རེད་ཤག་ད་དེ་ད་ད་ལྟའི་ཆ་ནས་ད་དེ་མངོན་གསལ་དོད་པོ་ཅིག་རེད་ཤག་དེ་ནས་དངོས་སུ་ད་ངས་དང་པོ་ཐུགས་དམ་ནང་བཞུགས་པ་དེ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་དེ་ང་མཇལ་སོང་། སྐུ་ཕུང་དེ་ཧ་ལས་པ་ཞིག་ཤག་ད་ང་ཉི་མ་13་བཞུགས་པ་རེད། དེ་ད་ཨུ་བས་དུ་བ་ཅིག་ད་ང་ཚོས་ད་མདངས་ཟེར་བ་མདངས་དེ་ཁྱོན་ནས་ཡལ་འཁོར་མི་འདུག་ད་ད་འོད་འཁོར་རྒྱག་གི་འདུག་ད་ད་ག་ནང་བཞིན་དེ་རྡ་རམ་ས་ལ་ལ་ཡ་མཚམས་པ་ཅིག་ཡོད་རེད། རྒན་སྐལ་བཟང་སྟོབས་ལྡན་ལགས་ཞུ་མཁན་ཅིག་རི་ལ་ཡ་ཞུ་མཁན་ལོ་མང་པོ་ཞེ་པོ་བཞུགས་པ་རེད། ཁོ་རང་ཅིག་ད་ཕྱི་ཟླ་བདུན་པའི་ནང་ལ་ཡ་ཨ་ནི་ང་ཚོ་ཆར་ཆུ་འཚུབ་པའི་སྐབས་དེ་རྡ་རམ་ས་ལ་རེད། ནམ་རྒྱུན་རི་ལ་བཞུགས་པ་སྙུང་བྱས་མར་ཕེབས་རེད། གཤེགས་ཚར་བའི་གཞུག་གུ་ཉི་མ་བཅུ་གྲངས་ཅིག་ཁྱོན་ནས་དྲི་མ་འཁོར་མི་འདུག་སྐུ་གཟུགས་རྦད་རང་འཇགས་བསྡད་དེ་ཤག་ད་དུང་ཁ་ཤས་ལ་ཡ་ཚུལ་ཁྲིམས་ཀྱི་དྲི་མ་ཟེར་ཡ་ཅིག་ཁ་ཡ་ཅིག་ཡོད་རེད། ཡར་འགྲོ་དུས་ག་ནས་སྔ་སང་སང་ཞིག་དྲི་མ་ཞིག་ཁ་ཡ་ཅིག་དེ་འདྲ་བྱས་འདུག་རྒན་ལ། དེ་ཡིན་ཙང་འདི་འདྲའི་ཚོར་བ་འདི་འདྲའི་ཡ་མཚན་པོ་ཞིག་འདུག་ཡིན་ནའི་ད་ད་ལྟ་ང་ཚོ་སྔོན་ལ་ཡར་ཞུས་པ་ནང་བཞིན་རེད། ད་ག་ལ་ག་ཙམ་ཅིག་ཚན་རིག་གི་ཐོག་ནས་ཉམས་ཞིབ་སྒང་ལ་མ་ཕྱིན་པ་ཡིན་ན། ང་ཚོ་རང་གིས་དེ་འདྲ་ཅིག་ལབ་ཀྱི་བསྡད་པ་ཡིན་ན་ཡིད་ཆེས་ཀྱི་མི་འདུག་བ། དེ་དབྱིན་ཇི་ནང་ཚིག་དེ་ཨེ་ནེག་ཌོ་ཊལ་རེད། ཨེ་ནེག་ཌོ་ཊལ་ཟེར་དུས་སྒྲུང་བཤད་ཟེར་བ། སྒྲུང་རེད་ཟེར་བ་ད་དེ། དེ་ཡིན་ཙང་ད་ཚན་རིག་པའི་སྡིངས་ཆའི་སྒང་སླེབས་ཡ་ལ་ཁོ་ཁུངས་སྐྱེལ་ཡིག་ཆ་ཞིག་དགོས་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་ལྟ་དེ་ཨ་ནི་University of Wisconsin གི་ད་ལྟ་དེ་ཐུགས་དམ་སྐོར་ལ་ཡིག་ཆ་གཅིག་བཀྲམ་ཡོད་རེད། ད་ལྟ་ཉེ་ཆར་ད་སྟོན་གྲབས་བྱེད་ཀྱི་ཡོད་རེད་མ། དེ་བཏོན་ཚར་བའི་གཞུག་གུ་ཏན་ཏན་ངས་ཨ་ནི་མཚམས་གཅོད་ལགས་ཀོ་པི་ཅིག་ཕུལ་གྱི་ཡིན། འདི་བ་ཅིག་ལྗགས་ཀློག་གནང་ཡ་དེ་འདྲ་ཡིན་ན་དེ་བ་བཀྲམ་གནང་ཆོག་གི་རེད་བ། ཐུགས་དམ་སྐོར་ལོ་མདོར་བསྡུས་རེ་ཞུས་པ་ཡིན། འདི་འདྲ་ཞིག་རེད་འདུག་ད་ལྟ། གསལ་པོ་གོ་གི་མི་འདུག་མཚམས་གཅོད་ལགས་ཅེས་གོ་གི་མི་འདུག་སོང་། གོ་གི་མི་འདུག་རྣམ་པ་ཚོས་ངོ་སྤྲོད་ཅིག་ཆགས་ཡོད་པ་འཕྲོད་བསྟེན་གྱི་ནས་ཅིག་སྐྱོན་ཞུས་པ་གཞན་པ་ཚང་མ་ཡག་པོ་ཡོད། མིའུ་ཊི་རེད་ཤག་མཚམས་གཅོད་ལགས་མིའུ་ཊི་རེད་ཤག་ད་ལྟ། དྲི་བ་ཡོད་ན་གསུང་རོགས་གནང་། ད་ལྟ་སྐར་མ་15་འགྲོ་གི་འདུག་ང་དྲི་བ་དང་དགོངས་འཆར་གནང་མཁན་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་བྱས་རེ་བ་ཞེ་དྲག་བརྒྱབ་ཡིན། ད་ད་ལྟ་དེ་གསུང་མཁན་ཞེ་དྲག་མི་འདུག་བ། ཞུ་ལེ། བསམ་འཆར་དུ་མེད། མཚམས་སྦྱོར་ལ་ང་ཚོ་འདུ་བ་ལ་མི་དེ་འདྲའི་སོ་སོ་སོ་གི་དེ་འདྲའི་ཨིན་ཊར་ནེཊ་ཐུག་ཀ་གཉིས་གཉིས་གསུམ་གསུམ་ཉར་བསྡད་ཡོད་ས་རེད། འདི་ཡི་རྒྱབ་ལྗོངས་ལ་སྐད་མང་པོ་གོ་གི་འདུག་ཨ་ནི་སོ་སོ་སོ་སྐད་ཆ་བཤད་དུས་རྒྱབ་ལྗོངས་ཀྱི་གཅིག་ལ་བཤད་དུས་གཞན་དག་དེ་གསལ་བཞག་རོགས་ཅིག་གསུང་རོགས་གནང་། དེ་མིན་ན་རྒྱབ་ལོགས་ལ་སྐད་ཐོག་མང་པོ་ཅིག་བཤད་ན་དོན་ངོ་མ་དེ་གོ་གི་མི་འདུག་ཧེ་ལོ། ཧེ་ལོ། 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 གསན་གྱི་ཡིན་ན། ཧེ་ལོ། ད་ང་ཚོ་དུས་ཚོད་ཏོག་ཙམ་དེ་འདྲ་བྱེད་བྱེད་འགྲོ་གི་འདུག་ཨ། དེ་ཡིན་ཙང་ངས་ཆེས་ཚིག་སྐད་ཅིག་ཞུ་དགོས་དམ་པ་དེ་རྣམ་པ་ཚོ་གསན་མཁན་ཚོས་གསན་གྱི་ཡོད་ན་མི་འདུག་པ་དམ་པ་ཞོག་ད་ལྟ་ང་ཚོས་ཟུང་འབྲེལ་སྐོར་ལ་ཡང་བཀའ་མོལ་ཞུས་བསྡད་དུས་ག་ནས་སྨན་པ་ལུགས་གཉིས་ཀྱི་ཕན་ཚུན་གྱི་བར་དུ་དེ་སྐད་ཆ་གཅིག་པོ་བཤད་ཀྱི་བསྡད་པ་རེད་བ། ད་ང་ཚོའི་ཟུང་འབྲེལ་ནང་ལ་ཡང་པཱར་ཊི་ནར་དུ་མ་སོ་གསུམ་ཡོད་རེད་ད། གཅིག་དེ་ནད་པའི་ངོས་དེ་རེད་བ། དེ་འདི་ག་ནི་ནད་པའི་ངོས་དེ་རྣམ་པ་ཚོས་ག་རེ་དགོངས་དགོས་བ། ང་ཚོ་ཕར་ནད་པ་ལ་གོ་རྟོགས་སྤེལ་དགོས་འདུག་བསམ་གྱི། ནད་པ་ལ་གོ་རྟོགས་མ་སྤེལ་བ་ཡིན་ན་ཟུང་འབྲེལ་སྐོར་ལ་གང་ཧ་གོ་གི་མ་རེད། དེ་ཡིན་ཙང་ནད་པའི་ངོས་ནས་ཁ་ཤས་དོགས་པ་རྣམ་རྟོག་ཡོད་རེད། ང་བོད་སྨན་ཟ་གི་ཡོད་ན་རྒྱ་སྨན་ཨེམ་ཆི་ལབ་རྒྱུ་ཨེ་ཡོད། ང་བཀའ་འགྱུར་རག་མ་ཡིན་ཟེར་ཡ་དང་། ཨ་ནི་ཡང་བོད་སྨན་ཟ་གི་ཡོད་ན་ང་རྒྱ་སྨན་སྨན་བཅོས་བྱེད་ཀྱི་བསྡད་ན་ག་རེ་བསམ་ཡོང་བསམ་དོགས་པ་རྣམ་རྟོག་འདི་ཡོད་ནད་པ་ལ་ད། དེ་ཡིན་ཙང་ནད་པ་ལ་ཕར་བོད་སྨན་རྒྱ་སྨན་ག་རེ་ཟ་གི་ཡོད་ནའི་འདི་ཅིག་ཕ་གིར་མ་ནོར་ཅིག་ཟ་གི་ཡོད་ན་འགྲིག་བསྡད་ཡོད་ཟེར་བྱས་འདི་ཡང་ ནད་པ་ལ་ཡ་ཕར་ཅིག་སློབ་གསོ་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལྷག་དོན་དུ་རྒྱ་གར་སྨན་ཁང་དེ་ཚོ་ནང་ལ་ཡ་ཨ་ནི་ཅིག་བོད་སྨན་དེ་འདྲ་ཟ་གི་ཡོད་པ་ཡིན་ན་ཁོ་ཚོ་ཏན་ཏན་ཅིག་ཁ་ཤས་ཀྱིས་བཀའ་བཀྱོན་བཏང་ཉེན་ཁ་ཡོད་རེད་ད། རེད་བ། ངས་ད་ལྟ་དེ་འབད་བརྩོན་ག་རེ་བྱེད་དགོས་ཟེར་ན། བདེ་ལེགས་སྨན་ཁང་ནང་ལ་བོད་པའི་ནད་པ་དང་རྒྱ་གར་ནད་པ་སུ་འདྲ་ཡིན་ནའི་བོད་སྨན་ཟ་གི་ཡིན་ན་ཞེད་སྣང་རྩ་བ་ཉིད་ནས་མ་བྱེད་རོགས་བྱེད། རེད་བ། ང་ཚོ་བོད་ལུགས་གསོ་བ་རིག་ཨེམ་ཆི་གདན་འདྲེན་ཞུ་གི་ཡོད་རེད། ནད་པ་དེ་ལ། རེད་བ། དེ་འདྲ་ཞེད་སྣང་འཚེར་སྣང་བྱེད་དགོས་པ་རྩ་བ་ཉིད་ནས་ཡོད་མ་རེད་ད། རེད་བ། ཡིན་ནའི་ངའི་ནད་པ་ཁ་ཤས་ཡང་ད་ལྟ་དཔེར་ན་ལྡི་ལི་ལ་ང་ནད་པ་ཁ་ཤས་ཅིག་ཡོད་རེད། ཀེན་སར་ནད་པ་དེ་འདྲ། ཡང་བོད་སྨན་ཟ་གི་ཡོད་ཟེར་བྱས་ཁ་གསང་རྒྱབ་མ་ལབ་རོགས་བྱེད་ལབ་ཀྱི་ཡོད། གང་ཡིན་ཟེར་ན་ངས་ཧ་གོ་སྨན་ཁང་དེ་ཚོ་ནང་ལབ་ཁ་བྱས་ན་མ་ཟ་ལབ་རྐྱང་ལབ་རྐྱང་ལབ་རྐྱང་རེད་ཁོང་ཚོ། རེད་བ། ཡང་ཁ་ཤས་ནད་གཞི་ལྗིད་པོ་མཁལ་མ་མཆིན་པ་དང་དེ་འདྲས་དང་སྙིང་དང་ཞེ་པོ་དེ་འདྲས་ཛ་དྲག་འུ་ཐུག་ཐུག་དུས་ག་ནས་ཡང་གཟབ་གཟབ་མ་བྱས་པ་ཡིན་ན་ཡང་དེ་བོད་སྨན་ལ་ཡང་ཨ་ནི་ཡ་ལ་སྤྲད་ཉེན་ཁ་ཞེ་པོ་ཞིག་འདུག་དེ་སྡུག་འགྲོ་ཡ་དེ་འདྲས་རེད་ཟེར་ཡ་དེ་ཡིན་ད་གཟབ་གཟབ་ཞེ་པོ་བྱེད་དགོས་འདུག་ཡང་། རེད་བ། དེ་འདྲ་ཡིན་དུས་ག་ནས་ང་ཚོས་སྤྱི་ཡོངས་མི་མང་ལ་ཡང་གོ་རྟོགས་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད། ཟུང་འབྲེལ་ཟེར་གནད་འགག་ཡོད། ད་ལྟ་ང་ཚོས་ཨེམ་ཆི་དང་ཨེམ་ཆི་ཕན་ཚུན་གཅིག་པོ་བཤད་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ག་ནས་འདི་ངས་གནད་འགག་ཆེན་པོ་ཅིག་མཐོང་སོང་། དེ་ཡིན་དུས་ག་ནས་ཡང་ང་ཚོ་ཨེམ་ཆི་གཙོ་བོ་ཨ་ནི་ཅིག་ཟུང་འབྲེལ་ཐོག་གྲོས་བསྡུར་བྱེད་ཀྱི་ཡོད་ད་ཕན་ཡ་རེད་མི་འདུག་སྤྱི་ཚོགས་རང་ནང་ལ་ཡང་སློབ་གསོ་སྤྲད་ཡ་ཅིག་རེད་ཤག་ད། ཤེས་ཡོན་ཅིག་ཡང་སྤེལ་ཡ་རེད་ཤག་ད། མའི་ལུགས་གཉིས་ཆ་བཏང་ཡ་ཡོད་རེད་ཟེར་ཡ་ཅིག་གཅིག་མ་ཕན་གཅིག་ཕན་གྱི་རེད་ཟེར་ཡ་ཅིག་རེད་བ། གཉིས་པ་དེ་ད་ནི་དེ་ད་དུས་ཚོད་རྫོགས་འགྲོ་བྱེད་ཀྱི་ཡོད་ཙང་ངས་ད་ལྟ་འབོད་སྐུལ་ཞུ་ཡ་གཅིག་དེ། ད་ནི་དེ་གསན་མཁན་རྣམ་པ་ཚོ་ཨེམ་ཆི་མང་པོ་ཅིག་ད་ད་ནི་ཕྱག་ལས་ལག་བསྟར་བཏང་བཞིན་པ་རེད་བ། ད་རིང་ནས་བཟུང་ཨ་ནི་དམ་བཅའ་བཞག་གནང་རེད། ང་ཟུང་འབྲེལ་བྱེད་ཀྱི་ཡིན་དམ་བཅའ་བཞག་རོགས་གནང་རེད་བ། དེ་ཡིན་དུས་ག་ནས་ཨ་ནི་ཐུགས་སྣང་དེ་ཏན་ཏན་ཅིག་འགོ་བཙུགས་ཀྱི་རེད་བསམ་གྱི། ད་ཁོ་ཕ་གིའི་ཚོགས་འདུ་དེ་འདྲའི་དང་ཨ་ནི་ཅིག་སྲིད་ཇུས་ཟིན་ཡག་དང་དེ་འདྲའི་སྒུག་གི་མ་རེད་བསམ་གྱི་རེད་བ། ཟུང་འབྲེལ་ཟེར་ཡ་འདི་ལམ་སང་འགོ་བཙུགས་ཡ་རེད། དེ་ལས་སླ་པོ་རེད། དེ་འགོ་བཙུགས་ཡ་རེད། ད་ཅིག་རྒྱས་པོ་དང་ཅིག་རྒྱ་ཆེན་པོའི་ཐོག་ནས་ཁོ་རང་འཆར་གཞི་བཏིང་དགོས་རེད་བ། ཉིན་རེ་ཉིན་རེ་ནད་པ་ཡོང་དུས་ག་ནས་ནད་པ་དེ་སོ་སོ་གླགས་འཁེལ་གྱི་མི་འདུག་ན། ཟུང་འབྲེལ་བྱས་ན་ཕན་ས་རེད་མ་རེད། དྲི་བ་དེ་སོ་སོར་བཏང་རྒྱུ་རེད་བ། ད་དེ་ནད་པ་དེ་དྲག་འགྲོ་གི་མི་འདུག་དེ་ན་ཚ་གཞན་པ་དེ་ནི་ངས་ཧ་མ་གོ་བ་དེ་ནི་ཡོང་སྲིད་ཀྱི་རེད། དེ་ལ་ཡང་བརྟག་དཔྱད་གཞན་པ་དེ་ནི་དགོས་ཀྱི་རེད་ཟེར་ཡ་དེ་ནི་རེད་བ། ནད་གཞི་གཅིག་གི་ཐོག་ནས་སོ་སོས་མ་ཤེས་པ་བྱས། ནད་པ་དྲག་སྐྱེད་མ་བྱས། ནད་པ་བློས་མ་བཏང་བྱས། ནད་པ་དེ་སྡུག་རུ་ཞེ་པོ་བྱས། ཨ་ནི་ལུགས་གཅིག་ལ་ཕར་བསྟེན་ག་འགྲོ་དུས་ག་ནས་བྱེད་ཐབས་མེད་པ་ཡིན་ན་ཐབས་སྐྱོ་པོ་ཞེ་པོ་རེད་བ། འགན་དེ་སུས་འཁྱེར་གྱི་རེད་ཟེར་ན་ཨེམ་ཆི་འགན་འཁྱེར་དགོས་ད། དངོས་གནས་བྱས་ན་བློས་མ་བཟོད་པ་རེད་བ། དེ་ཚོ་ཐད། དེ་འདྲ་ཡིན་དུས་ག་ནས་ག་དུས་ཡིན་ནའི་སོ་སོ་ཉམས་མྱོང་ཐོག་ནས་འདང་ངེས་ཤེས་མི་གཅིག་ཚོད་དཔག་ཐེབས་ཡོད་ན་ཐེབས་པ། འདི་མ་ཐེབས་མེད་ན་ཉམས་མྱོང་ཆེ་ཡོད་མཁན་གཅིག་ལ་སྐད་ཆ་དྲི་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ངས། རེད་བ། དེ་འདྲ་ཡིན་ཙང་ནད་པའི་སྐོར་ལ་ཨེམ་ཆི་ནང་ཁུལ་ལ་ཡང་གྲོས་བསྡུར་བྱས་ཏེ་དཔེ་གལ་ཆེན་པོ་རེད། ནད་པ་ཁག་པོ་དང་བཅོས་ཐབས་མེད་པ་དེ་འདྲའི་ནད་པ་དང་བཅོས་ཡ་བཅོས་ནས་ནུས་པ་ཞེ་དྲག་མ་ཐོན་མཁན་དེ་ཚོ་ཨེམ་ཆི་ཚོ་རུག་རུག་བྱས་ཏེ་གྲོས་བསྡུར་བྱས་ཏེ་འདི་ནད་པ་དེ་ག་འདྲས་བཅོས་དགོས་རེད། འདི་ངས་སྨན་ད་ག་ཙམ་ཕན་གྱི་མི་འདུག་ཟེར་འདི་ཅིག་གོམས་གཤིས་སླེབས་དགོས་བསམ་གྱི་འདི། དེ་ཡིན་ཙང་འདི་གོམས་གཤིས་དེ་མེད་ཚེ་སོ་སོ་རང་གི་ནད་པ་དེ་འཇུས་ཏེ་འདི་ནི་སྨན་སྤྲད་སྨན་སྤྲད་སྨན་སྤྲད་བ་བཏང་སྟེ་ཡར་རྒྱས་བྱེད་འགྲོ་གི་ཡོད་མ་རེད་ནད་པ། ནད་པ་ཡིན་གྱི་ཆ་ཚང་བློས་བཀལ་ཏེ་སོ་སོ། དེ་འདྲ་ཡིན་དུས་ཀ་འདི་ལྟར་ཞིག་སོ་སོས་གཞན་པའི་བསམ་བློ་དེ་ལྷག་བསམ་རྣམ་དག་ཐོག་ནས་འཁྱེར་བྱས་སོ་སོ་སྤམ་ཤོར་ཡ་ག་གེ་ཡོད་མ་རེད་བསམ་གྱི། ནད་པ་དྲག་རོགས་བྱས་ན་འགྲིག་གི་རེད་བ། གཙོ་ཆེ་ཤོས་དེ་རེད། དེ་ཡིན་ཙང་ངས་འདི་ཡང་ཅིག་ད་རེས་ཅིག་ཞུ་སྙིང་འདོད་སོང་། ད་ལྟ་རྣམ་པ་ཚོ་ས་གནས་ས་ཐོག་མང་པོ་ལ་ཡོད་ཀྱི་རེད་བ། དེ་འདྲ་ཡིན་དུས་ཀ་ནས། ད་ལྟའི་གྲོས་བསྡུར་བྱེད་ཡ་ལ་འབྲེལ་བ་བྱེད་དགོས་རེད་བ། དེ་ཚོ་ངས་ཞུས་ན་ཞུ་འབྲེལ་བ་ཡག་པོ་གནང་རོགས་གནང་། མི་དང་མི་བར་དུ་འབྲེལ་བ། སུས་འབྲེལ་བ་བྱེད་ཀྱི་མི་འདུག་ནས་སོ་སོས་ཕར་བྱས་བཞག་ན་ག་རེ་ཡོད་རེད་ད་དེ་རེད་བ། ཁ་ཤས་ལབ་ཀྱི་རེད། ང་ཚོས་འབྲེལ་བ་བྱེད་ཀྱི་མི་འདུག་ང་ཕར་ག་ཆེན་བྱེད་དགོས་ཟེར་མི་འདུག་བ། དེ་ང་དང་ཁོ་ཟེར་སྐད་ཆ་ཐུག་བསྡད་ཡོད་རེད་ཡང་། དེ་ཡིན་དུས་ག་ནས་འདི་ཚོ་ཡང་དགོངས་པ་བཞེས་ཆོག་ཞུ་བ་ཚང་མས། ད་གཞན་པ་དྲི་བ་གནང་ཡ་དེ་འདྲ་ཡོད་ན་མེད་ན་དགོངས་འཇགས། དེ་མེད་ན་ང་ཚོ་དུས་ཚོད་དེ་ད་ཟིན་འགྲོ་འདུག་བསམ་གྱི་ལ་མཚམས་འཇོག་གནང་ན་ག་འདྲ་འདུག་ཨོ་ཅི་འདུག་ཨ་ཙི། འཕྲོད་བསྟེན་ངོ་སྦྱོར་དཀའ་ངལ་ཆེན་པོ་ཅིག་རེད་ཤག་ད་དེ། དེ་མིན་མཚམས་གཅོད་ལགས་ཀྱང་མོ་བཱིལ་ནས་གནང་བཞག་ན་ག་འདྲ་ཡིན་ན་བསམ་ཤིང་། ངས་མོ་བཱིལ་རང་ནས་ཁ་ཐུག་གནང་བཞག་ན་མཚམས་མཚམས་ཏོག་ཙམ་ལས་སླ་ཡིན་འདུག་ ལེབ་ཊོབ་མེད་པ་ཆགས་རེད། གོ་འདུག་སོང་ན་སོང་ན། ད་ཐབས་ཆག་ཞིག་དགོས་ཀྱི་ཐབས་ཆག་ཞིག་དགོས་ཀྱི་འདུག་གསལ་པོ་ཞིག་གོ་མི་འདུག་ད་ད་ཕྱིན་སོང་ད་ད་ཕྱིན་སོང་། གསལ་པོ་གོ་མི་འདུག་ཨམ་ཆི་ལགས། ཧེ་ལོ། དེ་ནས་མ་གསན་གྱི་ཡོད་ན། ལགས་འོང་། ཕ་ནས་ཐོན་ཤག་དེ་ནས་གོ་མི་འདུག་ད་ཡར་ཕྱིན་སོང་། ད་འདི་ཡར་ཕྱིན་སོང་། ཕར་ཕྱོགས་ཧེལ་དེ་མིའུཊ་བྱས་ན། འཕྲོད་བསྟེན་ལས་ཁུངས་ཀྱིས་ད་ཨིན་ཊར་ནེཊ་ཡིན་ན་ག་རེ་ཡིན་ན་ཅིག་སྐུ་བརྙན་དེ་དབུས་ནས་འཕྲད་བསྡད་ཤག་ད། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ད་རིང་ང་ཚོ་ད་ལྟ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཌོག་ཊར་ཚེ་བརྟན་ལགས་ནས་དེ་ནས་མར་ད་ལམ་སྟོན་རྒྱས་ཤིང་རྒྱས་པ་གནང་སོང་། ཙང་ཅིག་ཕྱོགས་བསྡོམས་བརྒྱབ་ནས་དམིགས་བསལ་གྱི་ཞུ་ཡས་དེ་ལ་ད་ལྟ་ཟུང་འབྲེལ་གྱི་ཐོག་ནས་ང་རང་ཚོ་གི་ད་ཕྱི་ལུགས་དང་བོད་ལུགས་རྣམ་པ་ཚང་མས་ཀྱི་ད་དམིགས་བསལ་གྱི་ས་གནས་ལ་ཡོད་པ་རྣམ་པ་ཚོ་གི་ཨ་ནི་འདུག་ཟེར་ནས་མཉམ་པོ་ད་གྲོས་བསྡུར་བྱེད་ཡ་དེ་གལ་ཆེན་པོ་ཡིན་པ་སྤྱི་བཏང་ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་རེད། ཨ་ནི་རྒྱལ་བའི་བླ་སྨན་པ་མཆོག་ནས་ཨ་ནི་ལོ་མང་པོའི་གི་ད་ཉམས་མྱོང་གི་ཐོག་ནས་ང་ཚོ་ད་ལྟ་དེ་ཕྱི་ལུགས་དང་བོད་ལུགས་སྨན་པ་ཚང་མས་ཀྱི་ཨ་ནི་ས་གནས་ས་ཐོག་ལ་ཡོད་པ་རྣམ་པ་ཚོ་ཨ་ནི་ཡང་གཅིག་ང་རང་ཚོ་གི་སྤྱི་བཏང་ལུགས་དེ་ཨ་ནི་ཁག་ཁག་ཡིན་པ་ཡིན་ནའི་གི་ད་དམིགས་ཡུལ་དེ་གཅིག་ཡིན་པ། ནད་པའི་གི་ནད་པ་ལ་གསོ་བཅོས་བྱེད་ཡ་དེ་ང་ཚོའི་དམིགས་ཡུལ་གཅིག་ཡིན་པ་དེ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་སྨན་པ་རྣམ་པ་ཚོ་གིས་ཨ་ནི་ས་གནས་ས་ཐོག་ལ་སྨན་བཅོས་གནང་བའི་སྐབས་སུ་ལ་ནད་པ་རང་གི་ཨ་ནི་ད་ལྟ་དེ་དྲག་སྐྱེད་བྱེད་ཡ་དང་དམིགས་བསལ་གྱི་ད་ལྟ་གསོ་བཅོས་ཀྱི་ཆེད་དུ་ལ་སྨན་པའི་ངོས་ནས་སོ་སོའི་ངོས་ནས་མ་ཤེས་པ་དང་དེ་འདྲས་ཡོད་པ་ཡིན་ནའི་གི་ཕྱི་ལོགས་ལ་སྐད་ཆ་དྲི་ཡ་རེད། དམིགས་བསལ་གྱི་ད་ཡང་སྨན་བཅོས་ཀྱི་ཐོག་ནས་ཨ་ནི་ཕྱི་ལུགས་ཀྱི་ཕན་སྐྱེད་ཆེ་བ་ཡོད་པ་དེ་ཚོ་ཨ་ནི་ས་གནས་ས་ཐོག་ལ་ཡིན་ནའི་རེད། རྩ་བའི་དེང་སང་ད་དྲ་རྒྱ་གི་དུས་ཚོད་ཡིན་དུས་ཀ་ནས་ཨ་ནི་དྲ་རྒྱའི་ཐོག་ནས་དེ་ག་འདྲ་ཕར་ཚུར་གྲོས་བསྡུར་གནང་བའི་ཐོག་ནས་ཨ་ནི་དམིགས་ཡུལ་དེ་ད་ནད་པ་གསོ་བཅོས་བྱེད་ཡ་དེའི་སྒང་ལ་ཨ་ནི་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཡིན་པ་ནང་འོ་དེའི་ཐོག་ལ་ཨ་ནི་གསུང་བཤད་རེད། དམིགས་བསལ་གྱི་ད་ཟུང་འབྲེལ་གནང་ཡ་གི་ཐབས་ལམ་དང་མ་སོང་ནས་ཚོགས་ཆུང་བཙུགས་དགོས་ཀྱི་ཡོད་པ་དང་དེ་ཚོའི་ཐོག་ལ་ཨ་ནི་ལམ་སྟོན་རྒྱས་ཤིང་རྒྱས་པ་གནང་སོང་། ཨ་ནི་དེ་མིན་གྱི་ད་ལྟ་བར་དུ་ལ་ཨ་ནི་ཟུང་འབྲེལ་ཐོག་ནས་ཨ་ནི་ཉམས་ཞིབ་གནང་བའི་གི་ཡིག་ཆ་རེད། ཨ་ནི་ད་ལྟ་གྲུབ་འབྲས་ག་རེ་ག་རེ་ཐོན་ཡོད་པ་དེ་ཚོའི་ཐོག་ལ་ཆ་ཚང་ཅིག་ད་ད་ལྟ་དེ་ནས་མར་རྒྱས་ཤིང་རྒྱས་པ་གསུངས་སོང་། ཨ་ནི་དྲི་བ་གནང་མཁན་རྣམ་པ་ཚོ་ཡིན་པ་ཡིན་ནའི་ཨ་ནི་དྲི་བ་དེ་གི་དེ་ཆ་ཚང་ཅིག་ཡག་པོ་ཕེབས་སོང་ཞུ་ཡ་ཡིན། ཨ་ནི་ད་ད་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཀྱི་སྐར་མ་གཅིག་འདུག་ད་འདི་ཡིན་དུས་ཀ་ནས་དུས་ཚོད་ཀྱི་རྐྱེན་པས་ཀྱི་ཨ་ནི་ད་ལྟ་ང་ཚོ་ཚོགས་ཐེངས་དང་པོ་དེ་ད་རྒྱལ་བའི་བླ་སྨན་པ་མཆོག་གིས་ད་ལྟ་ཟུང་འབྲེལ་གྱི་གལ་གནད་དང་འབྲེལ་བའི་གི་བརྗོད་གཞིའི་ཐོག་ལ་འདི་གནང་ཡ་དེ་ཨ་ནི་ད་རེས་ ད་ཡང་གཅིག་བྱས་ཐམས་ཅད་ལ་མི་འདུག་མཚམས་བཞག་གི་གསུང་བཤད་གནང་མཁན་དང་ད་ལྟ་ཚོགས་བཅར་བ་དེ་ཚོས་ཀྱི་དེ་ ནང་། ཧ་ལོ། ཨོ་ད་ཁོ་གི་པོ་རུ་དེ་ཆད་སོང་། པོ་རུ་དེ་ཆད་སོང་། ལགས་སོ། ལགས་སོ། ཨ་ནི་ལགས་འདི་དང་འབྲེལ་བའི་ཐོག་ནས་ད་རེས་ང་ཚོ་ཚོགས་ཐེངས་དང་པོ་འདི་ད་དུས་ཚོད་འདུག་ཏག་ཏག་འདྲ་བོ་ཅིག་འདུག་འདི་ཆགས་ཀྱི་འདུག་ཨ་ནི་ཡང་ཌོག་ཊར་ལགས་ཡིན་པ་ཡིན་ནའི་ལས་རིམ་མཛད་རིམ་གཞན་པ་དེ་འདྲ་ཡོད་དུས་ག་ནས་ང་ཚོ་ད་ལྟ་ཚོགས་བཅར་བ་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་ཨ་ནི་ཌོག་ཊར་ལགས་ལ་འདུག་སེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་ཌོག་ཊར་ལགས་ཡིག་ཆ་ཁག་གཉིས་ད་ཅིག་འདུག་སེ་གནང་ཡས་ཀྱི་ཞལ་བཞེས་གནང་སོང་། དེ་ཚོ་ཡིན་པ་ནི་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ང་ལ་ཡ་འདུག་སེ་ཐོབ་མཚམས་ཨ་ནི་ངས་ཁོ་རང་ཚོ་ད་ལྟ་ད་ལྟའི་གི་ཚོགས་བཅར་བ་རྣམ་པ་ཚོ་ལ་འདུག་སེ་ནས་ཕར་དེ་ཨི་མེལ་ཐོག་ནས་ཕར་ཚུར་འདུག་སེ་མཁོ་སྤྲོད་ཞུ་གི་ཡིན་ཟེར་ཞུ་ཡས་ཡིན། ཨ་ནི་ང་ཚོ་འདུག་སེ་ནས་ད་རིང་གི་ཚོགས་ཐེངས་དང་པོ་དེ་འདུག་སེ་མཇུག་བསྡུ་བ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ང་ཚོ་སྐར་མ་15་རིང་ལ་ཅིག་གསོལ་ཇ་དང་ཆབ་གསང་གི་དེ་བར་གསེང་བྱས། དེ་ནས་ང་ཚོ་ཆུ་ཚོད་11་ཏག་ཏག་ལ་ང་ཚོ་ཚོགས་ཐེངས་གཉིས་པ་དེ་འདུག་སེ་ནས་འགོ་འཛུགས་ཞུ་ཡས་ཡིན། ཨ་ནི་ཚོགས་བཅར་བ་རྣམ་པ་ཚོ་ད་ལྟ་སྐར་མ་15་གི་བར་གསེང་བཞེས་ཚར་བའི་ཚེ་ཆུ་ཚོད་11་ཏག་ཏག་ལ་འདུག་སེ་ནས་འཛོམས་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་བཞིན་པ་ལ་ད་ལྟ་དྲ་རྒྱ་དེ་ཏག་ཏག་ཅིག་བཟོ་གི་ཡིན། ང་ཚོ་དེ་ཁག་གཉིས་སྒོ་ཕྱེ་བཞག་ཡོད་ར། གཅིག་ལེབ་ཊོབ་དང་གཅིག་ཌེསི་ཊོབ་དང་དེ་གི་སྐད་གཉིས་ཕར་ཚུར་འདེམས་ངེས་འགྲོ་བྱེད་ཀྱི་འདུག་ལགས་སོ། ཨ་ནི་ཚོགས་ཐེངས་གཉིས་པ་ནས་ང་ཚོ་ད་ལྟ་དེ་གའི་དེ་ཆ་ཚང་སེ་ཊིང་འགྲིག་པའི་ཐོག་ནས་ཨ་ནི་འདུག་སེ་གོ་སྒྲིག་འཐུས་ཚང་ཞུ་ཡས་ཡིན། ཨ་ནི་འདི་བར་ལ་དེ་བར་ཚོ་བརྡབ་གསིག་བྱུང་བ་དེ་དགོངས་འགལ་མེད་པ་ཞིག་ལགས་སོ། ཐུགས་རྗེ་གནང་ཌོག་ཊར་ལགས། ལགས་སོ། ཚོགས་བཅར་བ་ཚང་མ་ལ་ཐུགས་རྗེ་ཆེ། ཆུ་ཚོད་11་ལ་ཨ་ནི་ཡང་བསྐྱར་དུ་འཛུལ་རོགས་གནང་། འདི་ལ་ཌེབ་སེག་ག་ཅི་རེད། ང་རི་ཀོར་ཌིང་བྱེད་དགོས་པ། དེ་ང་རང་གི་པར་སོ་ནལ་ཨི་མེལ། འདི་གི་རེད།